དགེ་སློང་ལས་ལེན་པའི་དམིགས་བསལ་གང་ན་ཡོད། པཎ་ཆེན་ཁོ་རང་གིས་འདི་དྲི་བ་གཅིག་རེད་དོ། བྱེ་སྨྲའི་བསྙེན་གནས་དགེ་སློང་ལས་ལེན་པའི་དམིགས་བསལ་གང་ན་ཡོད། འདུལ་བའི་ལུགས་ཀྱི་བསྙེན་གནས་ཀྱི་ཆོ་ག་གསལ་པོ་གང་ན་བཞུགས་ཟེར་ན། དྲི་བ་ཡིན་རྒྱུ་དེ་དྲི་བ་གཉིས་རེད་དེ། དྲི་བ་གཅིག་གི་ཁོངས་སུ་གཏོགས་བཞག་འདུག་དེ་ཡིན་ནའི་ཀུན་མཁྱེན་གྱིས་ལན་ཞིབ་ཆ་བྱས་ནས་སྤྲད་དགོས་པ་ཡིན་དུས་ཁོ་གཉིས་ཁ་བྲལ་བཞག་པ་རེད། མདོར་ན་དྲི་བ་བདུན་པ་བཟོས་པ་རེད། ད་དེ་དྲི་བ་བདུན་པ་དེ། བཏང་ས་དེ་སྡོམ་བཟུང་གི་ཚིག་བྱེ་བྲག་སྨྲ་བའི་བསྙེན་གནས་ཀྱང་དགེ་སློང་ལས་ལེན་གང་ཟག་ནི་ཟེར་བའི་འདི་ལ་དྲི་བ་བཏང་བ་རེད། བྱེ་བྲག་སྨྲ་བའི་བསྙེན་གནས་ཀྱང་དགེ་སློང་ལས་ལེན་ཟེར་དུས། སྤྱིར་སོ་ཐར་རིགས་བརྒྱད་ཆར་ཡང་ན་སྡོམ་པ་བླང་ཡུལ་དགེ་སློང་ཡང་ན་སྡོམ་པ་བླང་ཡུལ་དགེ་འདུན་ཡིན་དགོས། དེའི་ནང་ནས་ཡང་ཨ་ནི་བྱེ་བྲག་སྨྲ་བའི་ལུགས་ཀྱི་བསྙེན་གནས་དེ་སྡོམ་པ་ལེན་པའི་ཡུལ་མཐའ་གཅིག་ཏུ་དགེ་སློང་དགོས་ཟེར་ནས་སྡོམ་གསུམ་ལས་གསུངས་པ་ཡིན་དུས་ད་དེ་ལ་དྲི་བ་བཏང་བ་རེད། བྱེ་སྨྲའི་བསྙེན་གནས་དགེ་སློང་ལས་ཟེར་དུས། བྱེ་བྲག་སྨྲ་བའི་ལུགས་ཀྱི་བསྙེན་གནས་ཀྱི་སྡོམ་པ་དེ། སྡོམ་པ་བླང་ཡུལ་དགེ་སློང་ཁོ་ན་ལས་ལེན་དགོས་པའི་ཨ་ནི་དམིགས་བསལ་དུ་བཤད་སའི་གཞུང་གང་ན་ཡོད་རེད་ཟེར་བ་རེད། སྡོམ་གསུམ་ནང་ནས་བྱེ་བྲག་སྨྲ་བའི་བསྙེན་གནས་ཀྱང་དགེ་སློང་ལས་ལེན་ཟེར་བཤད་པའི་དུས། གཞན་དག་ཡིན་དང་ཡིན་བྱེ་བྲག་སྨྲ་བའི་བསྙེན་གནས་དེ་དགེ་སློང་ལས་ཞུ་དགོས་རེད་ཟེར་དུས། བྱེ་བྲག་སྨྲ་བའི་ལུགས་ཀྱི་བསྙེན་གནས་ཀྱི་སྡོམ་པ་དེ་ལེན་ཡུལ་ཡིན་ན། དགེ་སློང་ཁོ་ན་ཡིན་དགོས་པའི་ཁྱབ་ཟེར་བའི་ནི་ཁྱབ་པ་སྟོན་བྱེད་ཀྱི་གཞུང་ག་བ་ཡོད་རེད་ཟེར་བ་རེད། ཨ་ནི་དེའི་ལན་ལ་དཔྱད་པའི་ལན་ནི་ཟེར་བ་རེད། མཛོད་དུ་ནང་པར་གཞན་ལས་ནོད་པར་བྱ་ཟེར་དུས། སྤྱིར་བཏང་ནི། ནང་པར་གཞན་ལས་ནོད་པར་བྱ་ཟེར་ཏེ། བཤད་ཤེས་ཀྱི་རེད་ཟེར་བ་རེད། ཡིན་ན་ཡང་གསལ་པོ་ཞེ་པོ་ཅིག་མ་བཤད་པ་རེད། མཛོད་ནང་དུ་ནང་པར་ཏེ། ཨ་ནི་གླིང་འདིའི་ཉི་མ་འཆར་བའི་སྐབས་སུ། ཨ་ནི་གང་ཟག་གཞན་ལས་བསྙེན་གནས་ཀྱི་སྡོམ་པ་ནོད་པར་བྱ། ཞེས་པའི་རྩ་འགྲེལ་དུ། ཞེས་པའི་རྩ་བ་ལ་ཡང་གཞན་ལས་མ་དེ་ཡོང་བ་རེད། འགྲེལ་པའི་ནང་ལ་ཡང་གཞན་ལས་མ་དེ་ཡོང་དུས། ཞེས་པའི་ཟེར་གཅིག་ཅན་འབྲེལ་སྒྲ་ཆད་པ་ཡིན་ཟེར། ཞེས་པའི་རྩ་འགྲེལ་དུ། ཞེས་པའི་རྩ་བ་ནང་པར་གཞན་ལས་ནོད་པར་བྱ་ཟེར་དུས། བསྙེན་གནས་ཀྱི་སྡོམ་པ་དེ་ལེན་ཡུལ་གཞན་གཅིག་ལ་ལེན་དགོས་རེད་ཟེར་ན་རྩ་བའི་སྐབས་སུ་གསུངས། འགྲེལ་པའི་སྐབས་སུ་ཡང་གཞན་ལས་བླང་དགོས་རེད་ཟེར། རྩ་འགྲེལ་དུ་གཞན་ལས་ལེན་དགོས་རེད་ཞེས་པ་ཙམ་ལས། བསྙེན་གནས་ཀྱི་སྡོམ་པ་ལེན་ཡུལ་དགེ་སློང་ཡིན་པའི་གསལ་ཁ་མ་གསུངས་པ་རེད་ཟེར་བ་རེད། ད་འདི་པཎ་ཆེན་ཞང་ཇོ་དང་ཀུན་མཁྱེན་གཉིས་ཀར་གྱིས་གསུངས་འདུག་བྱེ་བྲག་སྨྲ་བའི་བསྙེན་གནས་ཀྱང་དགེ་སློང་ལས་ལེན་ཟེར་དུས། བྱེ་བྲག་སྨྲ་བའི་ལུགས་ཀྱི་བསྙེན་གནས་ཀྱི་སྡོམ་པ་ལེན་ཡུལ་དེ་དགེ་སློང་དགོས་ཀྱི་རེད་དེ། དགེ་སློང་གཅིག་དགོས་ཀྱི་རེད་དེ། ཨ་ནི་ཁུངས་གཅིག་ནང་པར་གཞན་ལས་ནོད་པར་བྱ་ཟེར་བ་གཞན་དེ་རེད། འདི་གཞན་དེ་དགེ་སློང་ཡིན་པའི་གསལ་ཁ་གཅིག་མཛོད་རྩ་འགྲེལ་གཉིས་ཀ་ནང་ལ་མ་གསུངས་པ་རེད་ཟེར་ན། ཨ་ནི་ཀུན་མཁྱེན་གྱིས་ད་ལྟ་གསུངས་པ་རེད་ལ། པཎ་ཆེན་ཞང་ཇོ་ཁོ་རང་གིས་གསུང་གི་འདུག་ད་བ་ན། བྱེ་བྲག་སྨྲ་བའི་བསྙེན་གནས་ཀྱང་དགེ་སློང་ལས་ལེན་ཟེར་ན། བྱེ་བྲག་སྨྲ་བའི་ལུགས་ཀྱི་བསྙེན་གནས་དེ་དགེ་སློང་ཁོ་ན་ལ་ལེན་དགོས་པའི་གཞུང་དམིགས་བསལ་གྱི་གཞུང་ག་གི་རེད་ཟེར་དུས། འདི་མཛོད་ཀྱི་འགྲེལ་པའི་ནང་ལ་དངོས་སུ་གསུངས་པ་རེད་ཟེར་བ་རེད། སོ་སོར་ཐར་ཅེས་པ་གཞན་གྱི་རྣམ་རིག་བྱེད་སོགས་ཀྱིས་ཟེར། སོ་སོར་ཐར་ཅེས་པ་ཟེར་ན། སོ་ཐར་གྱི་སྡོམ་པ་ཟེར་མཁན་དེ་ལེན་ཡུལ་མཁན་པོ་སོགས་གཞན་གྱི་རྣམ་པར་རིག་བྱེད་སོགས་ལ་བརྟེན་ནས་ཐོབ་ཀྱི་རེད་ཞེས་པའི་ཨ་ནི་མཛོད་རང་འགྲེལ་ནང་ལ་ཨ་ནི་བསྙེན་གནས་ཀྱི་སྡོམ་པ་ལེན་ཡུལ་དེ་དགེ་སློང་ཁོ་ན་ཡིན་པ་གསུངས་བཞག་འདུག་ཟེར་བ་རེད། ད་དེ་ཡིན་དུས་ཨ་ནི་མཛོད་རང་འགྲེལ་ག་རེ་ཡིན་ཟེར་ན། དེ་ཡང་དགེ་འདུན་རྣམས་ཀྱི་གང་ཟག་ལས་ཏེ། དགེ་སློང་ཕ་མ་དང་དགེ་སློབ་མའི་སྡོམ་པ་རྣམས་ནི་དགེ་འདུན་ལས་སོ། གཞན་དག་ནི་གང་ཟག་ལས་སོ་ཞེས་གསུངས་པས་ཀྱང་སོ་ཐར་ཞེ་ལྔ་ལེན་པའི་དགེ་སློང་དུ་གྲུབ་སྟེ། དགེ་འདུན་དང་གང་ཟག་གི་ཟླས་ཕྱེ་བའི་གང་ཟག་ནི་དགེ་སློང་ལ་འཇུག་པའི་ཕྱིར་རོ་ཟེར་ཏེ། དེ་ཡང་ཟེར་དུས་སོ་ཐར་རིགས་བརྒྱད་ཀྱི་སྡོམ་པ་དེ་ཡང་བླང་ཡུལ་ཡང་ན་དགེ་འདུན་ལས་བླང་དགོས་རེད། ཡང་ན་གང་ཟག་སྟེ་དགེ་སློང་ལས་བླང་དགོས་རེད་ཟེར་བ་རེད། དེ་བླང་དགོས་རེད་ཟེར་བ་རེད། དེའི་ནང་ནས་དགེ་སློང་ཕ་དང་མའི་སྡོམ་པ། དགེ་སློབ་མའི་སྡོམ་པ་དེ་ཚོ་ ཨ་ནི་ལེན་ས་བླང་ཡུལ་དགེ་འདུན་ཁོ་ན་ལས་བླང་དགོས་ཀྱི་རེད་ཟེར་བ་རེད། ད་དགེ་འདུན་དེ་དགེ་སློང་བཞི་ཚོགས་པ་ཡན་ཆད་ལ་དགེ་འདུན་ཟེར་དགོས་པ་ཡིན་དུས། དགེ་འདུན་ཆགས་པ་ལ་ཉུང་མཐའ་ལ་དགེ་སློང་བཞི་ཚོགས་དགོས་ཀྱི་རེད། བྱས་ཙང་ཨ་ནི་དགེ་སློང་གི་སྡོམ་པ་ཡིན་ནའི་རེད། དགེ་སློང་མའི་སྡོམ་པ་ཡིན་ནའི་རེད། དགེ་སློབ་མའི་སྡོམ་པ་ཡིན་ནའི་རེད། ཁོ་བླང་ཡུལ་དེ་དགེ་འདུན་ལས་བླང་དགོས་རེད་ཟེར་བ་རེད། གཞན་དག་ནི་སྟེ། ད་དགེ་བསྙེན་ཕ་མ། དགེ་ཚུལ་ཕ་མ། བསྙེན་གནས་ཏེ། དེ་ལྟ་བུའི་གཞན་དག་ལྔ་པོ་སྡོམ་པ་ལེན་ས་དེ་གང་ཟག་སྟེ་དགེ་སློང་ལས་བླང་དགོས་རེད་ཅེས་གསུངས་འདུག་ཟེར་བ་རེད། ཞེས་གསུངས་པས་ཀྱང་དགེ་བསྙེན་སོགས་གཞན་དག་ལྔ་པོ་དེ། དགེ་བསྙེན་སོགས་སོ་ཐར་གྱི་སྡོམ་པ་གཞན་ལྔ་པོ་དེ་ལེན་པའི་ཡུལ་ད་དགེ་སློང་ཡིན་པར་སྒྲུབ་པ་རེད་ཟེར་བ་རེད། དགེ་བསྙེན་ལ་སོགས་སོ་ཐར་གྱི་སྡོམ་པ་རིགས་གཞན་ལྔ་པོ་དེ། རིགས་གཞན་ལྔ་པོ་ད་གིན་ཞུས་པ་ནང་བཞིན་དགེ་བསྙེན་ཕ་མ། དགེ་ཚུལ་ཕ་མ། བསྙེན་གནས་བཅས་ལྔ་རེད། ལེན་པའི་ཡུལ་དགེ་སློང་དུ་སྒྲུབ་པ་རེད་ཟེར་བ་རེད། འདི་རྒྱུ་མཚན་ག་རེ་རེད་ཟེར་དུས། དགེ་འདུན་དང་གང་ཟག་ཟེར་བཤད་ཡོང་བ་རེད་ཟེར། དགེ་འདུན་དང་གང་ཟག་གི་ཟླས་ཕྱེ་བའི་གང་ཟག་དེ་ཡིན་ན་སྐབས་ཐོག་གི་དགེ་སློང་ལ་འཇུག་པས་ཁྱབ་པ་རེད་ཟེར། སྤྱིར་བཏང་ནས་གང་ཟག་ཡིན་ན་དགེ་སློང་ལ་འཇུག་པས་ཁྱབ་པ་ཡོད་མ་རེད་དེ། དགེ་འདུན་ནམ་གང་ཟག་ཞེས་དུས་དགེ་འདུན་དང་གང་ཟག་གི་ཟླས་ཕྱེ་བའི་གང་ཟག་དེ་སྐབས་ཐོག་གི་དགེ་སློང་ཁོ་ན་ལ་འཇུག་སོང་བ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་དགེ་འདུན་དང་གང་ཟག་གི་ཟླས་ཕྱེ་བའི་དགེ་འདུན་དེ་དགེ་སློང་བཞི་ཚོགས་པའམ་དགེ་སློང་བཞི་ཡན་ཆད་ལ་བཞག་དགོས་ཡོད་རེད། དགེ་འདུན་དང་དགེ་སློང་གཉིས་ཀྱི་ཟླས་ཕྱེ་བའི་ཨ་ནི་གང་ཟག་དེ་དགེ་སློང་གཅིག་ལ་ཡང་འགྲིག་གི་རེད། དགེ་སློང་གཉིས་ལ་ཡང་འགྲིག་གི་རེད། དགེ་སློང་གསུམ་ལ་ཡང་ངོས་འཛིན་གྱི་རེད་ཟེར་བ་རེད། རེད། ད་འོ་ན་མཛོད་རང་འགྲེལ་འདིའི་ནང་དུ་གང་ལྟར་བསྙེན་གནས་ཀྱི་སྡོམ་པ་དགེ་སློང་ལས་ལེན་དགོས་པ་ཅིག་གསལ་པོ་ག་པར་འདུག་ཟེར་ན་གསལ་པོ་གསུངས་པ་རེད་ཟེར་ན། གཞན་དག་ནི་ཟེར་དུས། གཞན་དག་ནི་ཟེར་བའི་གཞན་དག་འཇུག་ས་དེ་ལ་རིགས་བརྒྱད་ཀྱི་ནང་ནས་དེ་ནི་དགེ་བསྙེན་ཕ་མ། དགེ་ཚུལ་ཕ་མ། བསྙེན་གནས་དེ་ལྔ་དེ་ལྷག་བསྡད་པ་རེད། དེ་ལྔ་དེ་དེ་ནི་གང་ཟག་ལས་ལེན་དགོས་རེད་གསུངས་དུས། དེ་འདྲའི་གང་ཟག་དེ་དགེ་སློང་དུ་སྒྲུབ་པ་ཡིན་དུས། ཨ་ནི་བྱེ་བྲག་སྨྲ་བའི་ལུགས་ཀྱིས་བསྙེན་གནས་ཀྱི་སྡོམ་པ་དེ་ལེན་ཡུལ་དགེ་སློང་དུ་སྒྲུབ་པ་རེད་ཟེར་བ་རེད། དེ་རེད། རྒྱུ་མཚན་ཆེན་པོ་ཅིག་རེད་ཟེར་བ་རེད། ད་ག་ནང་བཞིན་ཕྱིར་བཅོས་ཀྱི་ལྟུང་བ་ཕྱིར་བཅོས་ཀྱི་གཞིར། དེ་ནི་དགེ་སློང་གཅིག་ལ་ལྟུང་བ་བྱུང་སོང་ན། ང་ལ་ལྟུང་བ་འདི་འདྲ་ཞིག་བྱུང་སོང་ཟེར་ནས་མཐོལ་བ་ཟེར་ན་ཁ་ནས་བཏོན་ཤེས་ས། ཁ་ནས་མཐོལ་བ་ཟེར་ན་ཁ་ནས་མར་བཤད་པ་རེད། ད་ང་ལ་ལྟུང་བ་འདི་འདྲ་ཅིག་བྱུང་སོང་ཟེར་ནས་ཁ་ནས་མཐོལ་ས་དེ་དགེ་སློང་ཅིག་དགོས་ཀྱི་ཡོད་རེད། ཨ་ནི་དེ་འདྲའི་ལྟུང་བ་དེ་བཤགས་ས་བཤགས་པའི་ཡུལ་ཡང་དགེ་སློང་ཅིག་དགོས་ཀྱི་ཡོད་མ་གཏོགས། བསྙེན་པར་མ་རྫོགས་པས་ཏེ་དགེ་སློང་མ་ཡིན་པ་གཅིག་གིས་ཨ་ནི་ད་ག་སོ་རེད། ལྟུང་བ་མཐོལ་ས་དང་ལྟུང་བ་བཤགས་སར་མི་རུང་བར་བཤད་པས་ཀྱང་། དགེ་བསྙེན་ཕ་མ། དགེ་ཚུལ་ཕ་མ། བསྙེན་གནས་དང་བསྡོམས་པའི་ལྔ་པོ་དེ་ལེན་པའི་ཡུལ་དགེ་སློང་ཡིན་པར་སྒྲུབ་པ་རེད་ཟེར་བ་རེད། ག་རེ་ཟེར་ན་དགེ་སློང་མ་ཡིན་ན། ལྟུང་བ་མཐོལ་བ་དང་ལྟུང་བ་བཤགས་པ་ཙམ་གྱི་ཡུལ་དུ་མི་རུང་ན། དགེ་སློང་མ་ཡིན་པ་རྣམས་ཀྱིས་སྡོམ་པ་ལེན་པའི་ཡུལ་དུ་རུང་བ་དེ་ནི་འགལ་བ་དེ་མི་སྲིད་པ་རེད་ཟེར་བ་རེད། དགེ་སློང་མ་ཡིན་པ་གཅིག་ལྟུང་བ་བཤགས་པའི་ཡུལ་དུ་མི་རུང་། ལྟུང་བ་མཐོལ་བའི་ཡུལ་དུ་མི་རུང་ན། དགེ་སློང་མ་ཡིན་པ་གཅིག་སྡོམ་པ་ལེན་པའི་ཡུལ་དུ་མི་རུང་བ་ཡིན་པ་འདྲ་བོ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་སྐབས་ལ་ཨ་ནི། དེ་ག་སོ་རེད། བྱེ་སྨྲའི་བསྙེན་གནས་དགེ་སློང་ལས་ལེན་པའི་དམིགས་བསལ་གང་ན་ཡོད་ཟེར་དུས། བྱེ་བྲག་སྨྲ་བའི་བསྙེན་གནས་དེ་ཡིན་ན་ལེན་པའི་ཡུལ། དེ་ནས་ལེན་པའི་ཡུལ་དགེ་སློང་ཁོ་ན་ཡིན་པ་དེ་མཛོད་ཀྱི་འགྲེལ་པ་འདིས་སྒྲུབ་པ་རེད་ཟེར་བ་རེད། འདིའི་སྐབས་སུ་ཀུན་མཁྱེན་དང་པཎ་ཆེན་གཉིས་ཀར་གྱི་ལན་གཅིག་པ་རེད་ཤག་པཎ་ཆེན་ཡང་ད་ག་རང་གསུང་གི་འདུག་བྱེ་བྲག་སྨྲ་བའི་ལུགས་ཀྱིས་བསྙེན་གནས་ཀྱི་སྡོམ་པ་ལེན་པའི་ཡུལ་ཡིན་ན་དགེ་སློང་ཁོ་ན་ཡིན་པས་ཁྱབ། དེ་ནས་དགེ་སློང་ཁོ་ན་ཡིན་པས་ཁྱབ་པ་སྟོན་པའི་གཞུང་དེ་སོ་སོ་ཐར་བྱེད་པ་གཞན་གྱི་རྣམ་རིག་བྱེད་སོགས་ཀྱིས་ཞེས་པའི་རྩ་འགྲེལ་དེ་ཚོས་བསྟན་པ་ཡིན་ཟེར་དུས། འདི་ཁོ་གཉིས་གཉིས་ཀར་དགོངས་པ་གཅིག་མཐུན་རེད་ཤག་གང་ལྟར་དྲི་བ་དེ་པཎ་ཆེན་གྱིས་བཏང་པ་རེད་དེ་ལན། ཀུན་མཁྱེན་གྱིས་སྤྲད་པ་རེད་ལ་པཎ་ཆེན་ཁོ་རང་གིས་སྤྲད་པ་རེད་དེ་བབས་ས་གཅིག་པ་བབས་ཤག་མདོར་ན། བྱེ་བྲག་སྨྲ་བའི་བསྙེན་གནས་ཀྱང་དགེ་སློང་ལས་ལེན་ལབ་པ་ཡིན་དུས། དེ་ དེ་ནི་བྱེ་བྲག་སྨྲ་བའི་ལུགས་ཀྱི་བསྙེན་གནས་ཀྱི་སྡོམ་པ་ལེན་པའི་ཡུལ་ཡིན་ན་དགེ་སློང་ཡིན་པས་ཁྱབ་ཟེར་ལབ་དུས་སྡོམ་གསུམ་ལས། ད་འདི་ཨ་ནི་ཁུངས་ཅིག་སྟོན་དགོས་པ་ཡིན་དུས། ཁུངས་དེ་ནང་པར་གཞན་ལས་ནོད་པར་བྱ་ཟེར་ནས་གསལ་པོ་གང་མེད་པ་རེད་དེ། སོ་སོ་མཐར་བྱེད་པ་གཞན་གྱིས་རྣམ་རིག་བྱེད་སོགས་ཀྱིས་ཞེས་པའི་འགྲེལ་པའི་སྐབས་སུ། ཨ་ནི་དགེ་སློང་ལས་ལེན་དགོས་པའི་རྣམ་གཞག་གསལ་པོ་ཡོད་པ་ཡིན་དུས། ཨ་ནི་ད་བྱེ་བྲག་སྨྲའི་ལུགས་ཀྱི་བསྙེན་གནས་ཀྱི་སྡོམ་པ་དེ་དགེ་སློང་ལས་ལེན་དགོས་རེད་གསུངས་པ་རེད། ཨ་ནི་བུ་སྟོན་རིན་པོ་ཆེ་གིས་བྱེ་བྲག་སྨྲ་བའི་ལུགས་ཀྱི་བསྙེན་གནས་ཀྱི་སྡོམ་པ་བླང་བའི་ཡུལ་དེ་དགེ་སློང་བྱུང་ན་རབ། ཨ་ནི་དེ་མིན་ན་གཞན་དག་ལེན་ན་ཡང་གཞན་དག་ལས་དགེ་སློང་མ་ཡིན་པ་ལེན་ནས་འགྲིག་གི་རེད་ཟེར་མཁན་དེ་མཛོད་ཀྱི་འགྲེལ་པ་འདིས་གནོད་ཀྱི་ཡོད་རེད། འདིས་གནོད་ཀྱི་ཡོད་རེད། བྱེ་བྲག་སྨྲ་བའི་ལུགས་ཀྱི་དེ་འགྲོ་ས་ཁྱོན་ནས་མེད་པ་རེད། བྱས་ཙང་འདི་ཡིན་དུས་འདིའི་སྐོར་ལ་ཁོ་གཉིས་མཐུན་བཞིན་འདུག་རེད། ད་དེ་ནས་དྲི་བ་གཉིས་པ་དེ་བརྒྱད་པ་དེ་ཡོང་ཡ་རྩ་བ་གཅིག་པ་གཅིག་རྐྱང་རེད། དྲི་བ་བཏང་སའི་གཞི་ད་ག་རང་རེད། བྱེ་བྲག་སྨྲ་བའི་བསྙེན་གནས་ཀྱང་དགེ་སློང་ལས་ལེན། གང་ཟག་ནི་ཞེས་པའི་སྐབས་སུ། དམིགས་ཡུལ་བཞག་ནས་ད་ལྟའི་དྲི་བ་བརྒྱད་པ་དེ་བྱུང་བ་རེད། ག་རེ་ཟེར་ན་འདིའི་སྐབས་སུ་བསྙེན་གནས་ཀྱི་སྡོམ་པའི་བྱེ་བྲག་སྨྲ་བའི་ལུགས་ཀྱི་བསྙེན་གནས་ཀྱི་སྡོམ་པ་བླང་ཡུལ་དེ་དགེ་སློང་ཁོ་ན་ཡིན་པ་དེ་འདུལ་བ་ལས་གསུངས་སོ་ལབ་དུས། ད་དེ་ནས་འདུལ་བ་ནང་ལ་དེ་ནི་བསྙེན་གནས་ཀྱི་སྡོམ་པའི་ཆོ་ག་དགོས་ཀྱི་ཡོད་རེད། དེ་བསྙེན་གནས་ཀྱི་སྡོམ་པ་ཆོ་ག་གསལ་པོ་ཞིག་དགོས་པ་ཡིན་དུས། འོ་ན་དེ་ནས་འདུལ་བའི་ལུགས་ཀྱི་བསྙེན་གནས་ཀྱི་སྡོམ་པ་གནང་བྱེད་ཀྱི་ཆོ་ག་གསལ་པོ་ཅིག་ད་ཁྱེད་རང་མཐོང་ཡོང་མདོག་ཁ་པོ་ཞེ་པོ་བཤད་ཀྱི་འདུག་ད་དེ་ག་བ་ལ་འདུག་ཟེར་དྲིས་པ་རེད། འདི་དྲི་བ་གཅིག་པ་རེད། གོང་དུ་དྲི་བ་བདུན་པའི་ནང་ལ། བྱེ་སྨྲའི་བསྙེན་གནས་དགེ་སློང་ལས་ལེན་པའི་དམིགས་བསལ་གང་ན་ཡོད་ཟེར་བའི་སྐབས་སུ། ཨ་ནི་བྱེ་བྲག་སྨྲ་བའི་ལུགས་ཀྱི་བསྙེན་གནས་ཀྱི་སྡོམ་པ་དེ་བླང་བའི་ཡུལ་དགེ་སློང་ཡིན་པ་འདུལ་བ་ལས་གསུངས་སོ་ཟེར་ནས་ཁ་ཤས་ཀྱིས་ལབ་པ་ཡིན་ན། ད་དེ་ནས་དེ་ལ་དྲི་བ་འདི་བཏང་དགོས་རེད་ཟེར། འོ་ན་ཁྱེད་རང་གི་བྱེ་བྲག་སྨྲ་བའི་ལུགས་ཀྱི་བསྙེན་གནས་ཀྱི་སྡོམ་པ་གནང་བྱེད་ཀྱི་ཆོ་ག་དེ་འདུལ་བའི་ནང་ལ་གསལ་པོ་ཅིག་ཡོད་པ་མཐོང་ཡོང་མདོག་ཁ་པོ་འདུག་དེ་འདྲ་ཡིན་དུས་དེ་འདྲའི་ཆོ་ག་གསལ་པོ་དེ་ངས་མཐོང་མ་སོང་། ག་བ་འདུག་གསུང་རོགས་བྱེད་ཟེར་བ་རེད། མདོར་ན་དེ་རེད། མདོར་ན་དེ་རེད། མདོར་ན། འདུལ་བའི་ལུགས་ཀྱི་བསྙེན་གནས་ཀྱི་ཆོ་ག་ད་གང་ག་རེ་ཟེར་ན། འདི་ཆོ་ག་དེ་གསལ་པོ་དགོས་ཀྱི་ཡོད་རེད། བསྙེན་གནས་ཀྱི་བྱེ་བྲག་སྨྲ་བའི་ལུགས་ཀྱི་བསྙེན་གནས་ཀྱི་སྡོམ་པ་དེ་བླང་བའི་ཡུལ་ཡིན་ན་དགེ་སློང་ཁོ་ན་ཡིན་པས་ཁྱབ་ཟེར་ལབ་དུས། ཨ་ནི་འདི་འདུལ་བའི་སྐད་ཆ་བཤད་སོང་བ་རེད། བྱས་ཙང་འདུལ་བའི་ལུགས་ལ་བསྙེན་གནས་ཀྱི་སྡོམ་པ་གནང་ཡའི་ཆོ་ག་དེ་ཡང་གསལ་པོ་ཅིག་དགོས་ཀྱི་ཡོད་པ་ཡིན་དུས། ཨ་ནི་འདུལ་བའི་ལུགས་ཀྱི་བསྙེན་གནས་ཀྱི་ཆོ་ག་གསལ་པོ་ཅིག་ག་བ་ལ་འདུག་ཟེར་དྲི་བ་བཏང་པ་རེད་བ། ད་འདི་ལ་ལན་འདི་རེད། འདི་ད་ཁོ་ཚོ་གཉིས་ཀར་ཡང་གསལ་པོ་མེད་པར་ཡང་ཁས་ལེན་གྱི་འདུག་དེ་ཀུན་མཁྱེན་གྱི་ལན་འདི་རེད། ཀུན་མཁྱེན་བུ་སྟོན་གྱིས། དེ་ནས་འདི་གསུངས་འདུག་གསུངས་པ་རེད། ད་སྤྱིར་བཏང་ནས་ད་བསྙེན་གནས་ཀྱི་སྡོམ་པའི་རྣམ་གཞག་རེད། དེ་བར་དང་པོ་ཀུན་མཁྱེན་བུ་སྟོན་གྱིས་བསྙེན་གནས་འདིའི་ད་འདུལ་བའི་ལུགས་ཀྱི་བསྙེན་གནས་ཀྱི་སྡོམ་པ་འདིའི་ལེན་བྱེད་ཀྱི་ཆོ་ག་འདུལ་བ་ལུང་དུ་ཡེ་མ་བྱུང་ཟེར་ན་རྩ་བ་ནས་གསལ་པོ་གསུངས་ཡོད་མ་རེད་ཟེར། འདིའི་ཆོ་ག་ཟེར་ན་ཨ་ནི་འདུལ་བའི་ལུགས་ཀྱི། ཡང་ན་བྱེ་བྲག་སྨྲ་བའི་ལབ་ནའི་འགྲིག་རེད། བྱེ་བྲག་སྨྲ་བའི་ལུགས་ཀྱི་བསྙེན་གནས་ཀྱི་སྡོམ་པ་འདིའི་གནང་བྱེད་ཀྱི་ཆོ་ག་འདུལ་བ་ལུང་དུ་ཡེ་གསལ་པོ་མ་བྱུང་ཟེར། གསལ་པོ་གང་ཡང་མ་བྱུང་བ་རེད་ཟེར། ད་ག་ནང་བཞིན་བྱེ་བྲག་སྨྲ་བའི་ལུགས་ཀྱི་བསྙེན་གནས་ཀྱི་སྡོམ་པ་གནང་བྱེད་ཀྱི་ཆོ་ག་དེ་འདུལ་བའི་ཕྱོགས་ཀྱི་འགྲེལ་པ་རྣམས་སུ་ཡང་ཡེ་གསལ་པོ་མ་བྱུང་ཟེར་ན་གསལ་པོ་གང་ཡང་གསུངས་མི་འདུག་ཟེར་བ་རེད། མདོར་ན་བུ་སྟོན་གྱིས་གསུངས་པ་རེད། བྱེ་བྲག་སྨྲ་བའི་ལུགས་ཀྱི་བསྙེན་གནས་ཀྱི་སྡོམ་པ་གནང་བྱེད་ཀྱི་ཆོ་ག་དེ། རྩ་བ་འདུལ་བ་ལུང་གི་ནང་དུ་ཡང་གསལ་པོ་མི་འདུག་ཨ་ནི་སྒོས་སུ་འདུལ་བའི་འགྲེལ་པ་དེ་ཚོ་ནང་ལ་ཡང་བྱེ་བྲག་སྨྲ་བའི་ལུགས་ཀྱི་བསྙེན་གནས་ཀྱི་སྡོམ་པ་གནང་བྱེད་ཀྱི་ཆོ་ག་དེ་གསལ་པོ་བྱུང་མི་འདུག་ཟེར། ཡིན་ན་ཡང་གནས་འཇོག་གི་མདོའི་ནང་ལ་ཨ་ནི་བསྙེན་གནས་ཀྱི་སྡོམ་པ་གནང་བྱེད་ཀྱི་ཆོ་ག་ཅིག་གསལ་པོ་བཤད་ཀྱི་འདུག་ཟེར། དེ་འདྲ་ཡིན་དུས་གནས་འཇོག་གི་མདོ་ལས། རིགས་ཀྱི་བུའམ་རིགས་ཀྱི་བུ་མོ། གང་རུང་གཅིག་རིགས་ཀྱི་བུ་ཡིན་ནའི་རེད། རིགས་ཀྱི་བུ་མོ་ཡིན་ནའི་རེད། གལ་སྲིད་དད་པ་དང་ལྡན་པ། དེ་ནས་བསྙེན་གནས་ཀྱི་སྡོམ་པ་ལེན་པ་ལ་ཡིད་ཆེས་དད་པ་དང་ལྡན་པ་གཅིག་གིས་ཟེར་བ་རེད། གཅིག་ཡང་ན་ རིགས་ཀྱི་བུའམ་རིགས་ཀྱི་བུ་མོ་ཟེར་ན་མདོ་གསུང་ཡུལ་གྱི་གདུལ་བྱ་ལ་བོས་ནས། དད་པ་དང་ལྡན་མཁན་ཐམས་ཅད་སངས་རྒྱས་དང་ཆོས་དང་དགེ་འདུན་ལ་དད་པ་ཡིད་ཆེས་དང་ལྡན་པ་རྐྱང་རྐྱང་རེད། ད་ནང་བཞིན་ཁྱེད་རྣམས་འཕགས་པ་དགྲ་བཅོམ་པ་ཐོབ་པའི་ཡན་ལག་གམ་ཐོབ་པའི་རྒྱུ། དེ་ནི་བསྙེན་གནས་ཀྱི་སྡོམ་པ་བསྲུང་བྱ་བརྒྱད་དང་ལྡན་པའི་བསྲུང་བྱ་བརྒྱད་དང་ལྡན་པའི་བསྙེན་གནས་ཀྱི་སྡོམ་པ་དེ། དེ་ནས་གནས་པར་འདོད་པ་ཟེར་ན་སྡོམ་པ་ཞུས་ནས་བསྲུང་བར་འདོད་པ་རྐྱང་རྐྱང་རེད་དེ་རེད། དེ་འདྲ་ཡིན་དུས་སྐབས་ལ་ཁྱེད་རྣམས་ལ་བསྙེན་གནས་ཀྱི་སྡོམ་པ་ལེན་པའི་ཆོ་ག་ཅིག་བཤད་ཀྱི་ཡིན་ཟེར་གོ་རེད། དེ་འདྲ་ཡིན་དུས་ཆོ་ག་ག་འདྲ་རེད་ཟེར་དུས་ནངས་པར་ལངས་ནས་ནངས་པར་ལངས་ནས་ཟེར་ན། ཨ་ནི་དང་པོ་རང་གི་མལ་ནས་ཉི་མ་མ་ཤར་སྔོན་ལ་ཡར་ལངས་ནས། ཨ་ནི་སྡོམ་པ་ལེན་པའི་ཡུལ་དགེ་སློང་གཅིག་སྐུ་མདུན་ལ་ཕྱིན་ནས་འགྲིག་གི་རེད། བྲམ་ཟེ་དེ་ཁྱིམ་པ་གཅིག་གི་སྐུ་མདུན་ནས་ཕྱིན་ནས་འགྲིག་གི་རེད། གཞན་གང་ཡང་རུང་བ་དེ་དགེ་ཚུལ་གཅིག་གི་སྐུ་མདུན་ཕྱིན་ནས་རེད། གང་ལྟར་དེ་ལྟ་བུའི་དགེ་སློང་བྲམ་ཟེ་གཞན་གང་ཡང་རུང་བ་དེ་ཚོ་བསྙེན་གནས་ཀྱི་སྡོམ་པ་གནང་བའི་ཆོ་ག་ཤེས་མཁན་གང་ཟག་ཅིག་ཡིན་དགོས་རེད། དེ་ལྟ་བུའི་ཆོ་ག་ཤེས་པའི་བསྙེན་གནས་ཀྱི་སྡོམ་པ་འབོགས་པའི་ཆོ་ག་ཤེས་པའི་གང་ཟག་ཅིག་དྲུང་དུ་སོང་ནས་ཨ་ནི་གསོལ་བ་བཏབ་དགོས་རེད་ཟེར་བ་རེད། ག་འདྲ་བཏབ་དགོས་རེད་ཟེར་ན་བཏབ་སྟངས་འདྲ་པོ་དེ་ལུས་ཀྱི་རྣམ་འགྱུར་འདྲ་པོ་དེ། རང་ལ་སྟེང་དུ་གོན་པའི་གོས་དང་སྨད་ལ་གོན་པའི་གོས་གཉིས་ཡོད་པའི་ནང་ནས། ད་རྒྱ་གར་དེ་ཚོ་སྨད་ལ་དྷོ་ཏི་འདྲ་བོ་ཞིག་གོན་གྱི་རེད་བ། སྟོད་ལ་ཡང་ཁོ་ཚོ་གི་གཟན་འདྲ་བོ་ཞིག་གོན་ཡོང་གི་འདུག་བ། བྱས་ཙང་བླ་གོས་དེ་ནི་སྟེང་ལ་གོན་བླ་གོས་ཕྲག་པ་གཅིག་ཏུ་བྱས་ལ་ཟེར། དེ་ནི་ཕྲག་པ་གཅིག་གི་སྟེང་དུ་མར་བཞག་བྱས། རང་གི་པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ནས་ལག་གཉིས་ཐལ་མོ་སྦྱར་ནས་ཨ་ནི་བསྙེན་གནས་ཀྱི་སྡོམ་པ་ད། དེ་ནས་སྡོམ་པ་གནང་བའི་སྐབས་སུ་ལེན་བྱེད་ཀྱི་ཆོ་གའི་ཚིག་འདི་སྐད་བརྗོད་པར་བྱ་སྟེ་ཟེར་བ་རེད། དེ་ཡིན་དུས་བདག་མིང་ཆེ་གེ་མོ་ཞེས་བྱ་བ་ཟེར་ན་ད། བདག་མིང་ཆེ་གེ་མོ་ཞེས་བྱ་བ་བདག་གི་མིང་ལ་ཨ་ནི་བཀྲ་ཤིས་ཟེར་བ་གཅིག་དུས། ད་དེ་རིང་གི་ཉི་མ་ཤར་བའི་དུས་འདི་ནས་བཟུང་ནས་གང་དོ་ནུབ་ཀྱི་མཚན་མོ་འདི་དང་སང་ཉི་མ་མ་ཤར་གྱི་བར་དུ་ཨ་ནི་ད་བསྙེན་གནས་ཀྱི་སྡོམ་པ་སྲུང་གི་ཡིན་ཟེར་བ་རེད། སྲུང་སྟངས་འདྲ་པོ་དེ་སྲོག་གཅོད་སྤང་ཞིང་ཟེར་ན་ངེད་ཀྱི་ཡིད་ཀྱི་སྲོག་གཅོད་སྤང་། ལུས་ངག་གི་སྲོག་གཅོད་པ་སྲོག་གཅོད་པ་ལས་ལྡོག་སྟེ་ཟེར་ན་ལུས་ངག་གཉིས་ཀྱིས་ཀྱང་སྲོག་གཅོད་ཀྱི་ལས་སྤངས་ནས་སྤངས་པ་རེད། དེ་སྤངས་ཚར་དུས་སེམས་ཅན་ལ་གནོད་པའི་རྒྱུ་དབྱུག་པ་ཡང་སྤངས། སེམས་ཅན་ལ་གནོད་པའི་རྒྱུ་མཚོན་ཆ་ཡང་སྤངས། རང་ཉིད་ངོ་ཚ་དང་ལྡན་པར་གྱིས་ལ་ཟེར་དུས་ཨ་ནི་རང་བསྙེན་གནས་ལ་བསྡད་མཁན་གང་ཟག་ཡིན་པའི་རྒྱུ་མཚན་དུ་བྱས་ནས། དེ་ནི་སྲོག་གཅོད་པའི་སྡིག་པ་ལ་འཛེམ་པར་བྱེད། བྱས་པ་མ་ཟད་ཨ་ནི་མི་ལ་སོགས་པའི་སེམས་ཅན། དུད་འགྲོ་ལ་སོགས་པའི་སྲོག་ཆགས། ཀླུ་ལ་སོགས་པའི་འབྱུང་པོ། མདོར་ན་འགྲོ་བ་སེམས་ཅན་ཐམས་ཅད་ལས་ཆེ་བ་དེ་ཚོ་བསད་རྒྱུ་སྤངས་པ་ཡིན་དང་ཡིན། ཆུང་ངུ་ན་ཚོ་ཆུང་ཤོས་སྲོག་གཅོད་ཕྲ་མོ་གྲོག་སྦུར་ཡན་ཆད་ཀྱི་སྲོག་གཅོད་པ་ཐམས་ཅད་ངས་ཡིད་ཀྱིས་སྤངས། ལུས་ངག་གཉིས་ཀྱིས་སྲོག་གཅོད་པ་སླར་ལྡོག་པར་བགྱིད་ཀྱི་ཡིན་ཟེར་བ་རེད། འདི་ལ་འདི་མང་པོ་འདྲ་བོ་འདྲ་ཡོང་གི་རེད། སྲོག་གཅོད་པ་སྤངས། སྲོག་གཅོད་པ་སླར་ལྡོག་ཟེར་ན། སྲོག་གཅོད་པ་ཡིད་ཀྱིས་སྲོག་གཅོད་པ་སྤངས། ལུས་ངག་གིས་སྲོག་གཅོད་པ་ལས་སླར་ལྡོག་པར་བགྱིའོ། འོག་ལ་དེ་ནང་བཞིན་བྱས་རེད། ཚང་མ་ལ་ཇི་ལྟར་འཕགས་པ་དགྲ་བཅོམ་པ་དེ་ཇི་ལྟར་སྔོན་གྱི་འཕགས་པ་དགྲ་བཅོམ་པ་དེ་དག་གིས། དུས་ཇི་སྲིད་འཚོ་བའི་བར་དུ་ཡིད་ཀྱིས་སྲོག་གཅོད་པ་སྤངས། ལུས་ངག་གིས་སྲོག་གཅོད་པ་ལས་སླར་ལོག་ནས། དེ་ནས་སེམས་ཅན་གྱི་སྲོག་ལ་གནོད་པའི་རྒྱུ་དབྱུག་པ་སྤངས། མཚོན་ཆ་སྤངས་ནས། དེ་ནས་མི་ལ་སོགས་པའི་སེམས་ཅན། དུད་འགྲོ་ལ་སོགས་པའི་སྲོག་ཆགས། ཀླུ་ལ་སོགས་པའི་འབྱུང་པོ་ཐམས་ཅད་ལས། སེམས་ཅན་ཆེ་བ་དང་སྲོག་གཅོད་པ་སྤོང་དགོས་ཐུག་གོ། ཆུང་ངུ་ན་སྲོག་ཆགས་ཕྲ་མོ་གྲོག་སྦུར་ཡན་ཆད་ཀྱི་སྲོག་གཅོད་པ་ཡིད་ཀྱིས་སྤངས། ལུས་ངག་གིས་སྲོག་གཅོད་པ་སླར་ལོག་པ་དེ་བཞིན་དུ། བདག་མིང་ཆེ་གེ་མོ་བཀྲ་ཤིས་ཟེར་བ་འདི་ཡང་། ཨ་ནི་གླིང་གི་ཉི་མ་ཤར་བའི་དང་པོར་ཤར་བའི་དུས་འདི་ནས་བཟུང་སྟེ། དོ་ནུབ་ཀྱི་མཚན་མོ་འདི་དང་སང་ཉི་མ་མ་ཤར་གྱི་བར་དུ་སྲོག་གཅོད་པ་ཡིད་ཀྱིས་སྤངས། ལུས་ངག་གིས་སྲོག་གཅོད་པ་སླར་ལྡོག་སྟེ། ཨ་ནི་དབྱུག་པ་ཡང་སྤངས། མཚོན་ཆ་ཡང་སྤངས་ཏེ། རྒྱུད་ངོ་ཚ་དང་ལྡན་པ་སྟེ། དེ་ནས་རང་བསྙེན་གནས་ལས་འདས་མཁན་ཡིན་པ་རྒྱུ་མཚན་དུ་བྱས་ནས་སྲོག་གཅོད་པའི་སྡིག་པ་ལ་འཛེམ། ཕ་རོལ་པོའི་སེམས་ཅན་ལ་སྡུག་བསྔལ་དང་བྲལ་བའི་སྙིང་རྗེ་དང་ལྡན་པར་གྱིས་ལ། སེམས་ཅན། མི་ལ་སོགས་པའི་སེམས་ཅན། གླང་ཆེན་ལ་སོགས་པའི་སྲོག་ཆགས་དུད་འགྲོ་སོགས་འབྱུང་པོ་ཐམས་ཅད་ལས། ཆེ་བ་དག་སྲོག་གཅོད་པ་སྤང་དགོས་དོ་པོ། ཆུང་ངུ་སྲོག་ཆགས་ཕྲ་མོ་གྲོག་སྦུར་ཡན་ཆད་ཀྱི་སྲོག་གཅོད་པ་ལས། སྲོག་གཅོད་པ་ཡང་ཡིད་ཀྱིས་སྤང་། ལུས་ངག་གི་སྲོག་སླར་ལྡོག་པར་བགྱིའོ། དེ་འདི་ལྟར་སྲོག་གཅོད། དེ་ནི་སྤངས་པའི་ཡན་ལག་ད་བསྙེན་གནས་ཀྱི་སྡོམ་པ་ཡན་ལག་བརྒྱད་ཡོད་པའི་ནང་ནས་ནི་སྲོག་གཅོད་དེ་ཚོ་སྐོར་བཤད་པ་རེད། ད་འདི་བཤད་ཡོང་དུས་གང་ལ། སྤྱིར་བཏང་ནས་བསྙེན་གནས་ཀྱི་སྡོམ་པ་གཏོང་བྱེད་ཀྱི་རྒྱུ་ངོ་མ་དེ་མིའམ་མིར་ཆགས་པ་བསད་པ་རེད་དེ། དེ་མིན་གྱི་སེམས་ཅན་གཞན་བསད་པ་ཡིན་ན་ཡང་། བསྙེན་གནས་ཀྱི་སྡོམ་པའི་བསླབ་པ་དང་འགལ་བའི་མི་དགེ་བ་ཡིན་དུས་ཁོ་ཡང་སྤོང་དགོས་པ་མཉམ་དུ་བཤད་སོང་བ་རེད། དེ་ཀར་བསྙེན་གནས་ཀྱི་སྡོམ་པ་ལ། བསྙེན་གནས་ཀྱི་སྡོམ་པ་གཏོང་བྱེད་ཀྱི་རྒྱུ་ངོ་མ་འདྲ་པོ་དེ་མིའམ་མིར་ཆགས་པ་བསད་པ་རེད། རྩ་ལྟུང་འདྲ་པོ་དེ། ཡིན་ན་ཡང་ད། དེ་ད་དུད་འགྲོ་དང་འབུ་ལ་སོགས་པ་བསད་ན་ཡང་བསྙེན་གནས་ཀྱི་སྡོམ་པའི་དེ་ནི་ཡན་ལག་གི་ལྟུང་བ་དང་འགལ་བའི་སྐྱོན་རེད། ཡན་ལག་གི་བསླབ་པ་དང་འགལ་བའི་སྐྱོན་ཡིན་དུས་ཁོ་ཡང་སྤང་དགོས་རེད་ཟེར་བ་རེད། ཡན་ལག་དང་པོ་སྲོག་གཅོད་སྤོང་བ་འདིས། བསྙེན་གནས་ལ་བསྡད་མཁན་གང་ཟག་བདག་འཕགས་པ་དགྲ་བཅོམ་པ་དེ་དག་གི་བསླབ་པ་ལ་རྗེས་སུ་སློབ། རྗེས་སུ་སྒྲུབ། རྗེས་སུ་བགྱིད་ཀྱི་ཡིན་ཟེར་བ་རེད། ཇི་ལྟར་སྲོག་གཅོད་པ་ལས་སླར་ལྡོག་པ་དེ་བཞིན་དུ། གོང་དུ་བཤད་པར་ཇི་ལྟར་ནི་སྲོག་གཅོད་པ་ལས་སླར་ལྡོག་པ་བཞིན་དུ་ཟེར་ན། ཡིད་ཀྱི་སྲོག་གཅོད་སྤངས། ལུས་ངག་གི་སྲོག་གཅོད་སྤངས་པ་དེ་བཞིན་དུ། ནི་སྤྱིར་དེ་ནས་གཞན་གྱིས་མ་བྱིན་པའི་ནོར་ཁབ་སྐུད་པ་ཡན་ཆད། ནི་མ་བྱིན་པར་རང་གིས་བླང་རྒྱུ་སྤང་དགོས་པ་མ་ཟད། རིན་ཐང་ཚང་བའི་དངོས་པོ་བརྐུས་ན་ནི་བསྙེན་གནས་ཀྱི་སྡོམ་པ་གཏོང་འགྲོ་གི་ཡོད་རེད། རིན་ཐང་ཚང་བའི་དངོས་པོ་དེ་ད་བོད་ལྟ་བུ་ཅིག་ལ་ཆ་ཡིན་ན་ནི་ཁལ་བཞི། ནས་ཁལ་བཞི་རིལ་བའི་དངོས་པོ་ཅིག་བརྐུས་པ་ཡིན་ན། རིན་ཐང་ཐེབས་པའི་ཚད་འདྲ་བོ་བརྩི་གི་ཡོད་ས་རེད། ནས་ཁལ་བཞི་ཙམ་གྱི་མ་ནས་ཡིན་པའི་དངོས་པོ་ཅིག་མ་བྱིན་པ་ལེན་ན། ད་འདི་དེ་ནི་ག་སོ་རེད། བསྙེན་གནས་ཀྱི་སྡོམ་པ་གཏོང་བྱེད་དུ་གྱུར་པའི་རྩ་ལྟུང་རེད་དེ་བ་རེད། དེ་ལ་དེ་ཡིན་དུས་དེ་ལྟ་བུ་མ་བྱིན་པར་ལེན་པ་དང་མི་ཚངས་པར་སྤྱོད་པ་དང་། སྤྱིར་ལོག་གཡེམ་སྤོང་དགོས་དང་དགོས། ཨ་ནི་བསྙེན་གནས་ལས་འདས་པའི་བསྙེན་གནས་ལས་འདས་མཁན་དེ་འདས་པའི་ཡུན་ཐུང་ཐུང་ཞེ་པོ་ཅིག་ཡིན་པ་ཡིན་དུས། ཨ་ནི་དེ་ནི་རང་གི་ཁྱིམ་ཐབ་བུད་མེད་ལྟ་བུ་ལ་ཡང་མི་ཚངས་སྤྱོད་པ་དེ་སྤོང་དགོས་ཀྱི་རེད་ཟེར་བ་རེད། ཨ་ནི་རྫུན་སྨྲ་བ་དང་། སྤྱིར་ཨ་ནི་རྫུན་སྨྲ་བ་སྤང་དགོས་དང་དགོས། ལྷག་པར་དུ་བསྙེན་གནས་ཀྱི་སྡོམ་པ་གཏོང་བྱེད་མི་ཆོས་བླ་མའི་རྫུན། དཔེར་ན་མི་ཆོས་བླ་མའི་རྫུན་ཟེར་དུས། ཨ་ནི་བསམ་གཏན་གྱི་མཉམ་གཞག་ལ་བརྟེན་ནས་ཐོབ་པའི་ཡོན་ཏན། མངོན་ཤེས་དང་རྫུ་འཕྲུལ་ལ་སོགས་པ་མེད་ན་ཡང་ཡོད་ཟེར་གཞན་ལ་ལབ་ནས་དེའི་དོན་གོ་སོང་ན། ཨ་ནི་མི་ཆོས་བླ་མའི་རྫུན་ཆགས་འགྲོ་བ། དེ་ལྟ་བུའི་རྫུན་སྨྲ་བ་སྤོང་བ་དང་། འབྲུའི་ཆང་ཟེར། འབྲུའི་ཆང་ཟེར་ན་འདི་རེད། ནས་དང་འབྲས་ལ་སོགས་པ་དང་པོར་བཙོས། ཕབ་བརྒྱབ། བསྙལ་ནས་བྱུང་བའི་ཆང་ལ་འབྲུའི་ཆང་ཟེར་བ་རེད། བཅོས་པའི་ཆང་ཟེར་ན་འབྲས་བུ་ལ་སོགས་པའི་ཁུ་བ་མར་བཏོན་ནས་བཟོས་བཞག་པའི་ཆང་དེ་ལ་བཅོས་པའི་ཆང་ཟེར་བ་རེད། དཔེར་ན་རྒུན་འབྲུམ་གྱི་ཁུ་བ་ལས་བྱས་པའི་ཨ་ནི་ཆང་ལ་རྒུན་ཆང་ཟེར་བ་དང་། བུ་རམ་གྱི་ཤིང་གི་ཁུ་བ་ལས་བྱས་པའི་ཆང་ལ་བུ་རམ་གྱི་ཆང་ལྟ་བུ། དེ་ཚོ་བཅོས་པའི་ཆང་རེད། དེ་ཚོ་ཚང་མ་དེ་ལྟ་བུའི་ད་འབྲུའི་ཆང་ཡིན་ནའི་རེད། བཅོས་པའི་ཆང་ཡིན་ནའི་རང་སེམས་མྱོས་པར་གྱུར་ནས་བག་མེད་དུ་གྱུར་པའི་གནས་སམ་རྒྱུ་རེད། དེ་ཚོ་སྤོང་དགོས་རེད་ཟེར་བ་རེད། དེ་ནས་དེ་ག་སོ་རེད། ཀུན་སློང་འདོད་ཆགས་དང་། ཀུན་སློང་ཆགས་སེམས་ཀྱིས་ཀུན་ནས་བསླངས་ནས། ད་ཀུན་སློང་འདོད་ཆགས་ལ་སོགས་པའི་ཀུན་ནས། འདོད་ཆགས་ལ་སོགས་པའི་ཉོན་མོངས་ཀྱིས་ཀུན་ནས་བསླངས་ནས། གླུ་བཏང་བ་ཡིན་ནའི་རེད། གར་བཏང་བ་ཡིན་ནའི་རེད། རོལ་མོ་འདྲ་མི་འདྲ་དཀྲོགས་པ་ཡིན་ནའི་རེད། དེ་འདྲ་ཡང་རང་གི་བསླབ་པ་དང་འགལ་བའི་སྐྱོན་ཡིན་དུས་དེ་ཚོ་ཡང་སྤོང་དགོས་རེད་ཟེར་བ་རེད། ད་སྤོང་སྟངས་གཅིག་པ་གཅིག་རྐྱང་རེད། ཕྲེང་བ་དང་ཟེར་ན། ཨ་ནི་རང་བསྙེན་གནས་ལ་བསྡད་པའི་སྐབས་སུ་སོ་སོའི་གཟུགས་པོ་དེ་མཛེས་པོ་བཟོ་ཡས་ཀྱི་ཆ་ཤས་བྱས་ནས་ལུས་ལ་མེ་ཏོག་གི་ཕྲེང་བ་བཏགས་པ་ལྟ་བུ། སྤོས་ཉུག་པ་སྟེ། རང་བསྙེན་གནས་ལ་བསྡད་པའི་སྐབས་སུ་རང་གི་ལུས་དེ་ཨ་ནི་མཛེས་པོ་བཟོ་ཡས་ཆེད་དུ་དྲི་བཟང་བྱུག་པ་ལྟ་བུ་དང་། རྒྱན་ཟེར་ན་རང་བསྙེན་གནས་ལ་བསྡད་པའི་སྐབས་སུ་ནམ་རྒྱུན་ནས་བཏགས་ཡས་རྒྱན་དེ་བཏགས་ན་འགྲིག་གི་ཡོད་ས་རེད། ད་མཛོད་ནང་ལ་མི་རྒྱན། མི་རྒྱན་ཟེར་ནས་ཡོད་དེ་ཡོད་དེ། མི་རྒྱན་དེ་རྒྱན་གསར་པ་ལ་ཟེར། ནམ་རྒྱུན་ནས་བཏགས་ཡག་གི་རྒྱན་ཆ་དེ་བསྙེན་གནས་ལ་བསྡད་མཁན་གྱི་ཁྱིམ་པ་དེ་ཚོས་བཏགས་ན་འགྲིག་གི་ཡོད་ས་རེད་དེ། ཆེད་མངགས་སུ་བསྙེན་གནས་ལ་བསྡད་པའི་སྐབས་སུ་དམིགས་བསལ་དུ་ཨ་ནི་མཛེས་པོ་བཟོས་བྱས་ནས་རྒྱན་ཆ་གསར་པ་དེ་འདྲས་བཏགས་ཆོག་གི་མ་རེད་ཟེར་བ་རེད། ཁ་དོག་འཆང་བ་དང་ཟེར་དུས་ཨ་ནི་གོས་ལོག་ནམ་རྒྱུན་ནས་གོན་དེ་གོན་ནས་བསྙེན་གནས་ལ་བསྡད་ན་འགྲིག་གི་ཡོད་རེད་དེ། དམིགས་བསལ་དུ་བསྙེན་གནས་ལ་བསྡད་པའི་སྐབས་སུ་གཟུགས་པོ་མཛེས་པོ་ཡོང་ཡའི་ཆེད་དུ་གོས་གསར་པ་དེ་འདྲས་གོན་ན་རུང་གི་ཡོད་མ་རེད། དེ་དང་། ཁྲི་སྟན་མཐོན་པོ་ཟེར་ན་ཁྲུ་གང་ལས་ལྷག་པའི་ཁྲིའི་སྟེང་དུ་བསྡད་པ་དང་། ཁྲི་སྟན་ཆེན་པོ་ཟེར་ན་གསེར་དང་དངུལ་གྱི་རྒྱན་གྱིས་སྤྲས་པའི་ཁྲི་སྟན་ཟེར་གོ་རེད། དེ་ཚོ་ཡང་ཨ་ནི་སྤོང་དགོས་རེད། སྤོང་སྟངས་འདྲ་པོ་དེ་ད་གིན་ཞུས་པ་ནང་བཞིན་ཨ་ནི་ག་སོ་རེད། ད་ཁྲི་མཐོན་པོ། ཁྲི་མཐོན་པོ་སྤང་། ཁྲི་མཐོན་པོ་སྤངས་པ་ལས་སླར་ལྡོག་ཁྲི་ཆེན་པོ་སྤང་། ཁྲི་ཆེན་པོ་སྤངས་པ་ལས་སླར་ལྡོག་ཟེར་གཅིག་པ་གཅིག་རྐྱང་རེད། ཨ་ནི་དུས་མ་ཡིན་པའི་ཁ་ཟས་ཟ་བ་སྤང་དགོས་རེད། སྤྱིར་བཏང་ནི་བཟའ་བ་ལྔ་དང་བཅའ་བ་ལྔ་ཟེར་ཡོད་རེད་བ། བཟའ་བ་ལྔ་བཅའ་བ་ལྔ། དཔེར་ན་བཟའ་བ་ལྔ་འདྲ་པོ་དེ་དེ་རེད། ཨ་ནི་ག་སོ་རེད། གྲོ། དཔེར་ན་འདི་འདྲའི་འདྲ་པོ་ཅིག་ད་ག་སོ་རེད། ཟན། ཟན་ཟ་བ་ལྟ་བུ། འབྲས་ཟ་བ་ལྟ་བུ། ཤ་ཟ་བ་ལྟ་བུ། ཉ་ཤ་ཟ་བ་ལྟ་བུ། སྣུམ་གྱིས་བཙོས་བཞིན་པའི་དེ་ནི་སྣུམ་ཁུར་ཟ་བ་ལྟ་བུ། དེ་འདྲའི་ལྔ་དེ་ལ་བཟའ་བ་ལྔ་ཟེར་གི་རེད། བཟའ་བ་ལྔ་བྱས། བཅའ་བ་ལྔ་ཟེར་དུས་ཨ་ནི་རྩ་བ། སྡོང་པོ། འདབ་མ། མེ་ཏོག་འབྲས་བུ་ཟེར་དུས་རྩ་བ་དེ་ལ་ཕུག་དང་ཉུང་མ་ལྟ་བུ་རེད། དེ་བཅའ་བ་ནང་རེད། སྡོང་པོ་ལབ་དུས་བུ་རམ་གྱི་ཤིང་ལྟ་བུ། འདབ་མ་ལབ་དུས་ལ་ཕུག་གི་ལོ་མ། ཉུང་མའི་ལོ་མ། ཡུངས་ཀར་གྱི་ལོ་མ་ལྟ་བུ། མེ་ཏོག་ཟེར་དུས་མེ་ཏོག་པད་མ་དང་ཨུཏྤ་ལ་ལ་སོགས་པ་ལྟ་བུ། འབྲས་བུ་ཟེར་དུས་རྒུན་འབྲུམ་དང་སྟར་ཀ་དང་ཁམ་བུ་ལ་སོགས་པ་དེ་ཚོ་བཅའ་བ་རེད། ད་དེ་དེ་བཟའ་བ་ལྔ་དང་བཅའ་བ་ལྔ་པོ་དེ་ཚོ་རང་བསྡད་སའི་གི་གླིང་གི་སྐྱ་རེངས་དང་པོ་ཤར་བ་ནས་བཟུང་ཉི་མ་ཕྱེད་ཀ་བར་དུ་ཟ་ན་འགྲིག་གི་ཡོད་རེད། དུས་རུང་གི་ཟས་རེད། ཉི་མ་ཕྱེད་ཀ་ཡོལ་ནས་ཨ་ནི་རང་གིས་ཟས་པ་ཡིན་ན་དེ་ནི་དུས་མ་ཡིན་པའི་ཟས་ཆགས་འགྲོ་གི་རེད། དེ་ལྟ་བུའི་དུས་མ་ཡིན་པའི་ཟས་དེ་ཁ་ཟས་ད་ཡིད་ཀྱིས་སྤང་། ལུས་ངག་གིས་སླར་ལྡོག་པ་དེ་བཞིན་དུ་ད་དགྲ་བཅོམ་པ་དང་བསྙེན་གནས་ལ་བསྡད་མཁན་གང་ཟག་བདག་མིང་ཆེན་མོ་ཟེར་གི་བ་ཡིན། ནི་བསྙེན་གནས་སྡོམ་པ་ལེན་པའི་དུས། གླིང་འདི་གི་སྐྱ་རེངས་དང་པོ་ཤར་བ་འདི་ནས་བཟུང་ནས་གང་དོ་ནུབ་ཀྱི་མཚན་མོ་འདི་དང་སང་ཉི་མ་མ་ཤར་གྱི་བར་དུ་དུས་མ་ཡིན་པའི་ཁ་ཟས་ཡིད་ཀྱིས་སྤང་། དུས་མ་ཡིན་པའི་ཁ་ཟས་ལས་ལུས་ངག་གིས་སླར་ལྡོག་པར་བགྱིའོ་ཟེར་བ་རེད། ད་འདི་བར་དུ་དེ་རེད། དེ་ནས་དེ་ལྟ་བུའི་བསྙེན་གནས་ཀྱི་བསླབ་པ་ཡན་ལག་བརྒྱད་པོ་འདི། དེ་ནས་བསྙེན་གནས་ལ་བསྡད་མཁན་གང་ཟག་བདག་འཕགས་པ་དགྲ་བཅོམ་པ་དེ་དག་གི་བསླབ་པ་ལ། དེ་བསླབ་སོང་ན་འཕགས་པ་དགྲ་བཅོམ་པ་དེ་དག་གི་བསླབ་པ་ལ་རྗེས་སུ་སློབ། རྗེས་སུ་སྒྲུབ། རྗེས་སུ་བགྱིད་པ་རེད། དེ་ལྟར་ལན་གཉིས་སམ་གསུམ་དུའོ་ཞེས་ཨ་ནི་རྣལ་འབྱོར་གྱི་མདོ་ལས་གསུངས་འདུག་ཟེར་བ་རེད། ད་རྣལ་འབྱོར་གྱི་མདོ་ལས་བྱས་ཙང་བསྙེན་གནས་ཀྱི་སྡོམ་པ་ལེན་པའི་ཆོ་ག་ཅིག་གསལ་པོ་གསུངས་བཞིན་འདུག་ཟེར་བ་རེད། ཨ་ནི་སློབ་དཔོན་བྱང་ཆུབ་སེམས་དཔས་བརྩམས་པའི་དགེ་བསྙེན་གྱི་སྡོམ་པའི་བཤད་པ་ཞེས་པའི་གཞུང་ལས་ཡང་། དེ་ནས་བསྙེན་གནས་ཀྱི་སྡོམ་པའི་ཆོ་ག་ཅིག་གསུངས་བཞིན་འདུག་སྟེ། དེ་འདྲའི་བསྙེན་གནས་ཀྱི་སྡོམ་པའི་ཆོ་ག་དེ་དགེ་བསྙེན་གྱི་སྡོམ་པ་དང་འབྲེལ་ནས་གསུངས་འདུག་ཟེར་བ་རེད། དེ་ཡང་ཇི་སྐད་དུ། ཨ་ནི་བྱང་བཟང་གིས་བརྩམས་པའི་དགེ་བསྙེན་གྱི་སྡོམ་པའི་བཤད་པ་ཟེར་བའི་གཞུང་ལས་ཟེར་བ་རེད། དེ་ལྟ་བུ་འདི་ནི། གོང་དུ་བཤད་པ་དེ་ལྟ་བུ་འདི་ནི་བསླབ་པའི་ཡན་ལག་ལྔ་ཡོངས་སུ་རྫོགས་པར་སྤོང་བའི་དགེ་བསྙེན་གྱི་སྡོམ་པར་འགྱུར་རོ་ཟེར་བ་རེད། ཡང་ཉིན་དུའམ་མཚན་དུ་བསྙེན་གནས་ཀྱི་སྡོམ་པ་བརྒྱད་གལ་སྲིད་རང་གིས་བླང་བར་འདོད་པ་ཡིན་ན། ཉི་མ་ཤར་བའི་སྔོན་དུ་བསྙེན་གནས་ཀྱི་སྡོམ་པ་དེ་བླང་བར་བྱའོ་ཟེར་བ་རེད། དེའང་བསྙེན་གནས་ཀྱི་སྡོམ་པ་བླང་བའི་ཆོ་ག་ནི། བདག་མིང་ཆེ་གེ་མོ་བཀྲ་ཤིས་ཟེར་བ་འདིས། དུས་གླིང་གི་སྐྱ་རེངས་དང་པོར་ཤར་བ་འདི་ནས་བཟུང་སྟེ། ཇི་སྲིད་སང་གི་སྐྱ་རེངས་མ་ཤར་གྱི་བར་དུ། ཡིད་ཀྱིས་སྲོག་གཅོད་པ་སྤང་། ལུས་ངག་གིས་སྲོག་གཅོད་པ་སླར་ལྡོག་པར་བགྱིའོ། དེ་བཞིན་དུ་ཨ་ནི་རིན་ཐང་ཚང་བའི་དངོས་པོ་མ་བྱིན་པར་ལེན་པ། མིའམ་མིར་བྱ་བ་རེད་དེ། རིན་ཐང་ཚང་བའི་དངོས་པོ་མ་བྱིན་པར་ལེན་པ། དེ་ནས་རང་གི་གཞན་གྱི་བུད་མེད་དེ་ཡིན་དང་ཡིན། རང་གི་ཆུང་མ་ལྟ་བུ་ལ་ཡང་ ནི་མི་ཚངས་པར་སྤྱོད་པ་ཡིན་ན་མི་འགྲིག་པ་ཡིན་དུས་དེ་ལྟ་བུའི་མི་ཚངས་པར་སྤྱོད་པ་དང་། མི་ཆོས་བླ་མའི་རྫུན་དུ་སྤང་བ་དང་། དེའི་སྟེང་དུ་ནི་འབྲུ་ཡི་ཆང་དང་བཅོས་པའི་ཆང་དང་མྱོས་པར་གྱུར་པ་བག་མེད་པའི་གནས་དང་། ནི་མལ་སྟན་མཐོན་པོ་དང་མལ་སྟན་ཆེན་པོ་དང་མེ་ཏོག་གི་ཕྲེང་བ་དང་། དྲི་བཟང་གི་སྤོས་ཉུག་པའམ་བྱུག་པ་དང་། ནི་རིན་པོ་ཆེ་ལ་སོགས་པའི་རྒྱན་དང་། གོས་ཁ་དོག་སྣ་ཚོགས་པ་གསར་པ་འཆང་བ་དང་། གར་དང་གླུ་དང་རོལ་མོའི་སྒྲ་དང་དུས་མང་པོའི་ཁ་ཟས་རྣམས་སླར་ལུས་ངག་གཉིས་ཀྱིས་བཟློག་པར་བགྱིའོ། དེ་འདྲའི་བྱེད་ཐུབ་པ་ཡིན་པ་ཡིན་ན། ནི་མ་འོངས་པ་ན་དགྲ་བཅོམ་པའི་ཡོན་ཏན་ཐོབ་པའི་ཚོགས་སམ་རྒྱུ། བསྙེན་གནས་ཡན་ལག་བརྒྱད་ཀྱི་སྡོམ་པ་གཅིག་རང་རྒྱུད་ལ་བརྒྱན་པར་བགྱིའོ་ཞེས་དེ་ལྟར་ལན་གསུམ་དུ་གསུང་དགོས་ཀྱི་རེད་ཟེར་བ་རེད། ཆོ་ག་དེ་ལྟ་བུས་བསྙེན་གནས་ཀྱི་སྡོམ་པ་བླངས་ན་བསྒྲུབ་བྱ་དེ་ལ་བསྙེན་གནས་ཡན་ལག་བརྒྱད་ཀྱི་བསྙེན་གནས་ཀྱི་སྡོམ་པ་དང་ལྡན་པའི་གང་ཟག་ཅིག་ཏུ་གྱུར་འགྲོ་གི་རེད་ཞེས། ནི་བྱང་ཆུབ་སེམས་དཔའི་དགེ་བསྙེན་གྱི་སྡོམ་པའི་བཤད་པའི་ནང་ལ་གསུངས་བཞག་འདུག་ཟེར་བ་རེད། དེ་དགེ་བསྙེན་གྱི་སྡོམ་པར་རྒྱས་པར་ཡང་། དེ་བཞིན་དུ་དགེ་བསྙེན་གྱི་སྡོམ་པ་རྒྱས་པ་ཟེར་བའི་གཞུང་ནང་ལ་ཡང་། བྱང་སེམས་ཀྱི་དགེ་བསྙེན་སྡོམ་པའི་བཤད་པར་བྱུང་བ་དེ་དང་ཆ་འདྲ་བ་ཅིག་གསུངས་འདུག་ཟེར། ཡིན་ན་ཡང་ཏོག་ཙམ་མ་འདྲ་བ་འདུག་ཟེར། མ་འདྲ་བའི་ཁྱད་པར་གཅིག་འདི་རེད་ཟེར། དེ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ། རྩོམ་བྱེད་དུ་འགྲོ་བ་དེ་སྔ་མ་བྱང་སེམས་ཀྱི་བཤད་པ་ནང་བཞིན་འདུག་ཞེས་པའི་སྐབས་སུ་ག་རེ་ཡོད་རེད་ཟེར་ན། སྐྱབས་སུ་འགྲོ་བ་གསུམ་གྱི་རྗེས་སུ། ནི་དགེ་བསྙེན་གྱི་བསྙེན་གནས་ཀྱི་སྡོམ་པའི་བསླབ་པ་ལན་གསུམ་ཁས་བླངས་པའི་རྗེས་ལ། ནི་འདི་ལབ་དགོས་འདུག་ཟེར་བ་རེད། དེ་ནས་གསོ་སྦྱོང་ཅན་དུ་ཟེར་ན། གསོ་སྦྱོང་ཅན་དུ་བདག་སློབ་དཔོན་གྱིས་གཟུང་དུ་གསོལ་ཟེར། ང་བསྙེན་གནས་ཀྱི་ཡན་ལག་བརྒྱད་ཀྱི་སྡོམ་པ་ཡོད་མཁན་གྱི་གང་ཟག་ཅིག་ཡིན་པར། ནི་སྡོམ་པ་ཞུ་ཡུལ་སློབ་དཔོན་ཁྱེད་ཀྱིས་ནི་དགོངས་པ་གནང་རོགས་བྱེད་ཟེར་ཞེས་བརྗོད་པར་བཤད་ཀྱི་འདུག་ཟེར། འདི་ཏོག་ཙམ་མ་འདྲ་བ་འདུག་ཟེར་བ་རེད། དེ་དང་བྱང་སེམས་གཉིས་ལ་ཕལ་ཆེན་པའི་གྲུབ་མཐའ་ཡིན་པ་འདྲའོ་ཟེར་ན། དགེ་བསྙེན་གྱི་སྡོམ་པ་རྒྱས་པ་ཟེར་བའི་གཞུང་དེ་དང་། བྱང་སེམས་ཀྱི་དགེ་བསྙེན་སྡོམ་པའི་བཤད་པ་ཟེར་བའི་གཞུང་དེ་གཉིས་གཞི་ཡོད་པར་སྨྲ་བའི་གཞུང་ཇི་ལྟར་རེད་མི་འདུག་ཕལ་ཆེན་སྡེ་པའི་གྲུབ་མཐའ་ཡིན་པར་འདྲའོ་ཟེར་བ་རེད། བྱས་ཙང་ཕལ་ཆེན་སྡེ་པའི་གྲུབ་མཐའ་ཡིན་ས་རེད་ཟེར་བ་རེད། དེ་རྣམས་ད་གོང་དུ་ནི་གནས་འཇོག་གི་མདོ་གི་ལུང་དྲངས་པ་རེད། དེའི་འོག་ལ་བྱང་སེམས་ཀྱི་དགེ་བསྙེན་གྱི་སྡོམ་པའི་བཤད་པའི་གཞུང་དྲངས་པ་རེད། དེའི་འོག་ལ་དེ་ནས་དགེ་བསྙེན་གྱི་སྡོམ་པ་རྒྱས་པ་ཟེར་བའི་གཞུང་དྲངས་པ་རེད། དེ་ལྟ་བུའི་གཞུང་དྲངས་པ་དེ་རྣམས་ནི། སྤྱིར་བསྙེན་གནས་ཀྱི་རྣམ་གཞག་ཟབ་ཅིང་རྒྱས་པ་ཤེས་པར་བྱ་བའི་ཆེད་དུ། སྤྱིར་རྣམ་གཞག་བསྟན་པ་ཙམ་ཡིན་ལ་ཟེར་བ་རེད། དེ་རེད། ཡིན་དུས་ང་རང་ཚོ་གིས་སྤྱིར་བཏང་ནས་བསྙེན་གནས་ཀྱི་རྣམ་གཞག་ཅིག་ཧ་གོ་བའི་ཆེད་དུ། བསྙེན་གནས་ཀྱི་ཆོ་གའི་རྣམ་གཞག་ཅིག་ཧ་གོ་བའི་ཆེད་དུ་བཤད་པ་ཡིན་ལ་ཟེར་བ་རེད། ད་ང་རང་ཚོ་གི་ལག་ལེན་ལ་ག་འདྲ་བྱེད་དགོས་རེད་ཟེར་ན། ལག་ལེན་ལ་ད་བསྙེན་གནས་ཀྱི་སྡོམ་པ་གནང་བའི་ལག་ལེན་ལ་ཕྱག་ལེན་ལ་ཟེར་དགོས་རེད། བསྙེན་གནས་ཀྱི་སྡོམ་པ་བླ་མས་གནང་གི་ཡོད་རེད། སློབ་མ་གིས་ཞུ་གི་ཡོད་རེད། དེ་ལྟ་བུའི་ཕྱག་ལེན་བྱེད་པའི་སྐབས་སུ། རང་ལུགས་བླ་མ་གོང་མ་རྣམས་ཀྱིས་བསྙེན་གནས་ཀྱི་སྡོམ་པའི་ཆོ་ག་དེ་དགེ་ཚུལ་གྱི་ཆོ་ག་དང་ཆ་འདྲ་བར་བཤད་ལ་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ལ་དེ་ནི་འདུལ་བའི་ལུགས་ཀྱི་བསྙེན་གནས་ཀྱི་ཆོ་ག་གསལ་པོ་གང་ན་བཞུགས་ཟེར་བ་དེ་ལ་ལན་འདི་རེད་ད། སྤྱིར་བཏང་ནས་བསྙེན་གནས་ཀྱི་སྡོམ་པའི་ཆོ་གའི་རྣམ་གཞག་གཞུང་ནས་བྱུང་བ་དེ་ཚོ་རེད། ཡིན་ན་ཡང་ང་རང་ཚོ་གི་བླ་མ་གོང་མ་རྣམས་ཀྱིས་ཕྱག་ལེན་བྱེད་པའི་སྐབས་སུ་བླ་མས་བསྙེན་གནས་ཀྱི་སྡོམ་པ་གནང་གི་ཡོད་རེད། སློབ་མས་བསྙེན་གནས་ཀྱི་སྡོམ་པ་ཞུ་གི་ཡོད་རེད། དེ་དུས་སྐབས་ལ་བསྙེན་གནས་ཀྱི་སྡོམ་པའི་ཆོ་ག་དེ་དགེ་ཚུལ་གྱི་སྡོམ་པ་གནང་བྱེད་ཀྱི་ཆོ་ག་དང་ཆ་འདྲ་བར་བྱས་ནས། ཨ་ནི་ལག་ལེན་ལ་གནང་གི་ཡོད་པའི་རྣམ་གཞག་ཅིག་བཤད་ཀྱི་ཡོད་རེད་ཟེར། ཞེས་གསུངས་པའི་དོན་ལ་དེ་ནི་ད་ཞེས་གསུངས་པའི་དོན་ལ་དེ་ནི་ཞེས་འདི་བར་དུ་བུ་སྟོན་རེད། ཞེས་བུ་སྟོན་གྱིས་གསུངས་པའི་དོན་ལ་ཨ་ནི་པཎ་ཆེན་ཤཱནྟི་ཁྱོད་རང་གིས་དཔྱོད་མཛོད་གསུངས། ཁྱེད་རང་གིས་ད་དེ་རེད་མ་སོང་། ད་ལྟ་དེ་ལྟར་བཤད་པ་འདྲེས་སོང་ཡིན་ས་རེད། གང་ལྟར་འདི་བར་དུ་ཀྱེ་འདི་རེད། དེ་དང་ཟེར་ད་དེ་ན་དེ་ད་གིན་ནང་བཞིན་ཕར་ཕྱིན་པ་བྱས། ཞེས་བརྗོད་པར་བཤད་དོ་བར་དུ་ད་སྔས་མ་ནང་བཞིན་བྱས། ད་འདི་མན་ཆད་དེ། དེ་དང་བྱང་ས་གཉིས་ལ་ཟེར་ན་དགེ་བསྙེན་གྱི་སྡོམ་པ་རྒྱས་པ་ཟེར་བའི་གཞུང་དེ་དང་། བྱང་ས་གི་དགེ་བསྙེན་གྱི་སྡོམ་པའི་བཤད་པ་ཟེར་བ་དེ་གཉིས། དེ་ནས་གཞི་འོད་འབར་མ་པའི་གྲུབ་མཐའ་དེ་རེད་མི་འདུག་ཕལ་ཆེན་སྡེ་པའི་གྲུབ་མཐའ་ཡིན་ས་རེད་ཟེར་བ་རེད། བྱས་ཙང་ད་གང་ལྟར་ག་རེ་ཡིན་ནའི་མེད་ན། འདུལ་བའི་གཞུང་གི་ནང་ལ་ནི་བསྙེན་གནས་ཀྱི་ཆོ་ག་འདུལ་བའི་གཞུང་གི་ནང་དུ་བྱེ་བྲག་སྨྲ་བའི་ལུགས་ཀྱི་བསྙེན་གནས་ཀྱི་སྡོམ་པའི་ཆོ་ག་ཅིག་གསལ་པོ་གང་ཡང་མེད་པ་རེད། ཡིན་ན་ཡང་གོང་དུ་བཤད་པ་དེ་རྣམས་བསྙེན་གནས་ཀྱི་སྡོམ་པའི་ཆོ་གའི་རྣམ་གཞག་ཤེས་པར་བྱ་བའི་ཕྱིར་དུ། བསྙེན་གནས་ཀྱི་སྡོམ་པའི་ཆོ་གའི་སྤྱིའི་རྣམ་གཞག་ཙམ་བུ་སྟོན་རིན་པོ་ཆེ་ངས་དྲངས་པ་ཡིན་ལ་ཟེར་བ་རེད། ད་བུ་སྟོན་རིན་པོ་ཆེ་ཁོ་རང་གི་དགོངས་པ་ལ་བསྙེན་གནས་ཀྱི་སྡོམ་པའི་ཆོ་ག་འདྲ་པོ་ག་འདྲ་རེད་ཟེར་དུས་འདི་རེད། ཡིན་ན་ཡང་ད་བླ་མ་གོང་མ་རྣམས་ཀྱི་ལག་ལེན་ལ། བླ་མས་བསྙེན་གནས་ཀྱི་སྡོམ་པ་གནང་། སློབ་མས་བསྙེན་གནས་ཀྱི་སྡོམ་པ་ཞུ་བའི་སྐབས་སུ། བླ་མ་གོང་མ་རྣམས་ཀྱི་ལག་ལེན་ལ། བསྙེན་གནས་ཀྱི་སྡོམ་པའི་ཆོ་ག་དགེ་ཚུལ་གྱི་ཆོ་ག་དང་ཆ་འདྲ་བར་བྱས་ནས་གནང་བའི་བཤད་ཅེས་བུ་སྟོན་རིན་པོ་ཆེ་གིས་གསུང་གི་འདུག་ཟེར་བ་རེད། འདིའི་དོན་ལ་བསམ་བློ་བཏང་ནས་པཎ་ཆེན་རིན་པོ་ཆེ་ཁྱེད་རང་གིས་དཔྱོད་མཛོད་ཟེར་བ་རེད། ད་འདི་བར་དུ་བུ་སྟོན་གྱི་ལུང་དྲངས་པ་རེད། ད་འདི་ནི་མན་ཆད་ཀུན་མཁྱེན་གྱི་ལན་ངོ་མ་འདི་རེད། འདི་མན་ཆད་རེད། ད་བྱས་ཙང་དེ་རེད། འོན་ཀྱང་མཁས་པ་བུ་འདིས། འོན་ཀྱང་མཁས་པ་བུ། མཁས་པ་འདིས་བུ་རེད། འོན་ཀྱང་མཁས་པ་བུ་སྟོན་འདིས་དགེ་བསྙེན་གྱི་སྡོམ་རྒྱས་དང་བྱང་ས་གི་དགེ་བསྙེན་སྡོམ་པའི་བཤད་པ་དེ་ཚོ་ཚང་མ་ཕལ་ཆེན་པའི་སྡེ་པའི་གྲུབ་མཐར་བཞེད་པར་སྣང་ཡང་ཟེར་བ་རེད། ད། བུ་སྟོན་གྱི་དགོངས་པ་ལ་དགེ་བསྙེན་གྱི་སྡོམ་པ་རྒྱས་པ་ཟེར་བའི་གཞུང་དེ་ཡིན་ནའི་རེད། བྱང་ས་གི་དགེ་བསྙེན་གྱི་སྡོམ་པའི་བཤད་པ་ཡིན་ནའི་རེད། འདི་ཚོ་ཚང་མ་ཕལ་ཆེན་པའི་སྡེ་པའི་གྲུབ་མཐའི་གི་ལུགས་སྲོལ་ཡིན་པར་བཤད་ཀྱི་འདུག་ཟེར་བ་རེད། ཡིན་ན་ཡང་། བདག་ཉིད་ཆེན་པོའི་དགོངས་པ་ནི། བདག་ཉིད་ཆེན་པོ་ས་སྐྱ་པཎྜི་ཏའི་དགོངས་པ་ག་འདྲ་རེད་ཟེར་དུས། དེ་ནི་བྱེ་བྲག་སྨྲ་བའི་ལུགས་ཀྱི་བསྙེན་གནས་ཀྱི་ཆོ་ག་འདུལ་བའི་གཞུང་ན་དངོས་སུ་མ་གསུངས་ཀྱང་ཟེར་བ་རེད། ད་དེ་ས་སྐྱ་པཎྜི་ཏའི་དགོངས་པ་འདི་རེད་ཟེར་བ་རེད། བདག་ཉིད་ཆེན་པོའི་དགོངས། བདག་ཉིད་ས་སྐྱ་པཎྜི་ཏའི་དགོངས་པ་ནི། བྱེ་བྲག་སྨྲ་བའི་ལུགས་ཀྱི་བསྙེན་གནས་ཀྱི་ཆོ་ག་འདུལ་བའི་ལུང་ལས་དངོས་སུ་གསལ་བོ་མ་གསུངས་ཀྱང་། དགེ་བསྙེན་གྱི་སྡོམ་པ་དང་དགེ་ཚུལ་གྱི་སྡོམ་པ་གནང་བྱེད་ཆོ་ག་ཉིད་ལ། དེ་ནས་དགེ་བསྙེན་ཟེར་དུས། ད་དགེ་བསྙེན་ཟེར་དུས། དགེ་བསྙེན་ད་ཡིན་ས་མ་རེད། བསྙེན་གནས་ཡིན་ས་རེད། བསྙེན་གནས་དང་། ད་ཡིན་ན་རྟགས་ཅིག་བརྒྱབ་ན་འགྲིག་གི་རེད། སུ་མ་གསུངས་ཀྱང་། བསྙེན་གནས་དང་དགེ་ཚུལ་གྱི། བསྙེན་གནས་དང་དགེ་ཚུལ་གྱི་ཆོ་ག་གཉིས་ལ་བསླབ་བྱའི་གྲངས་དང་དུས་ཀྱི་ཁྱད་པར་མ་གཏོགས། བསླབ་བྱའི་གྲངས་གཅིག་པ་གཅིག་རྐྱང་རེད་དེ་བ་རེད། དེ་ནས་དུས་ཀྱི་ཁྱད་པར་འདྲ་བོ་དེ། དགེ་ཚུལ་དེ་ཇི་སྲིད་འཚོ་བའི་བར་དུ་རེད། དེ་ནས་བསྙེན་གནས་དེ་ཉིན་ཞག་གཅིག་གི་མཐའ་ཅན་རེད། བྱས་ཙང་དུས་ཀྱི་ཁྱད་པར་ཡོད་རེད་ཟེར་བ་རེད། བྱས་ཙང་འདི་ལ་གལ་སྲིད་ག་སོ་རེད། དགེ་བསྙེན་ཡིན་ན་དེ་ནི་དུས་ཀྱི་ཁྱད་པར་ཟེར་དེ་ཡོང་གི་མ་རེད། བྱས་ཙང་འདི་ལ་དགེ་བསྙེན་ཚབ་ལ་བསྙེན་གནས་ཟེར། བསྙེན་གནས་དང་དགེ་ཚུལ་གྱི་ཆོ་ག་ཉིད་ལ་བསླབ་བྱའི་གྲངས་གཅིག་པ་རེད། དུས་ཀྱི་ཁྱད་པར། དུས་ཀྱི་ཁྱད་པར། དུས་ཀྱི་ཁྱད་པར་ཏན་ཏན་ཡོད་རེད། འདི་འདྲས་བྱས་ནས། དགེ་བསྙེན་དང་དགེ་ཚུལ་གྱི་ཆོ་ག་ཉིད་ལ་བསླབ་བྱའི་གྲངས་དང་དུས་ཀྱི་ཁྱད་པར་མ་གཏོགས་གཞན་འདྲ་བས། དེ་ནས། ཡང་ད་རང་འཇགས་བཞག་ནས་ཀྱི་བསྙེན་གནས་མ་ཡིན་པ་དགེ་བསྙེན་རང་བཞག་ན་འགྲིག་རེད། དགེ་བསྙེན་གྱི་ཆོ་ག་དང་། དགེ་བསྙེན་གྱི་ཆོ་ག་དང་དགེ་ཚུལ་གྱི་ཆོ་ག་གཉིས་ལ་བསླབ་བྱའི་གྲངས་མང་ཉུང་གི་ཁྱད་པར་ཡང་ཡོད་རེད། ནི། འོ་རེད་ཡ། ད་དེ་ནི་ཕལ་ཆེར་དགེ་བསྙེན་དེ་དཀའ་ལས་ཁག་པོ་འདུག་ད་ག་རེ་ཡིན་ནའི་དགེ་བསྙེན་དེ་གི་ཚབ་ལ་ད་གིན་ནང་བཞིན་བསྙེན་གནས་བྱས་ན། བསྙེན་གནས་དང་དགེ་ཚུལ་གྱི་ཆོ་ག་གཉིས་ལ་བསླབ་བྱའི་གྲངས་མང་ཉུང་ཡོད་རེད་ཟེར་བ་རེད། རྩ་བའི་ད་རགས་སྡོམ། བསླབ་བྱའི་གྲངས་རགས་སྡོམ་10་ཟེར་ནས་ཡོད་རེད་ལ། ཨ་ནི་དགེ་བསྙེན་བསྙེན་གནས་ལ་གྲངས་བརྒྱད་ཟེར་ནས་ཡོད་རེད། དེ་ཡིན་དུས་ཁོ་ན་རྒྱས་བསྡུས་བྱུང་བར་བསླབ་བྱའི་གྲངས་དེ་ལ་རྒྱས་བསྡུས་ཡོད་རེད། ད་འདི་འདྲ་བྱས་ནས་བསྙེན་གནས་དང་དགེ་ཚུལ་གྱི་ཆོ་ག་གཉིས་ལ་བསླབ་བྱའི་གྲངས་རྒྱས་བསྡུས་དང་། དུས་ཀྱི་ཁྱད་པར་གཅིག་ཇི་སྲིད་འཚོ་བའི་མཐའ་ཅན། གཅིག་ཉིན་ཞག་གི་མཐའ་ཅན་མ་གཏོགས། དེ་ནི་བསྙེན་གནས་ཀྱི་ཆོ་ག་དང་དགེ་ཚུལ་གྱི་ཆོ་ག་གཉིས་འདྲ་བོ་ཞེ་པོ་ཡོད་པ་ཡིན་དུས། དེ་ནི་དགེ་ཚུལ་གྱི་ཆོ་ག་དེས་མཚོན་ནས་བསྙེན་གནས་ཀྱི་སྡོམ་པའི་ཆོ་ག་ཡང་དེ་ནི་ཧ་གོ་བར་ཆོས་རྗེ་ས་སྐྱའི་པཎྜི་ཏས་བཞེད་ཀྱི་ཡོད་རེད་ཟེར་བ་རེད། མདོར་ན། དེ་ནི་དགེ་ཚུལ་གྱི་ཆོ་ག་ལ། དགེ་ཚུལ་གྱི་ཆོ་ག་པས་མཚོན་ནས་ཨ་ནི་བསྙེན་གནས་ཀྱི་སྡོམ་པ་དེ་ཤེས་དགོས་རེད་གསུངས་རེད། གཅིག་བྱས་ན་ནི་དགེ་བསྙེན་ཡིན་སྲིད་ཀྱི་རེད་བ། ཡང་དེ་འདྲའི་ཡང་ཡོང་སྲིད་པ། ད་འགྲེལ་བ་དེ་ལ་འདི་འདྲ་ཡོང་རེད་བ། དགེ་བསྙེན་དང་། དེ་དུས་ཀྱི་ཁྱད་པར་ཟེར་ཏེ་དགེ་བསྙེན་དེ་ད་མདོར་ན་ག་རེ་ཡིན་ནའི་ད་བསྙེན་གནས་དེ་འདུག་བྱེད་ཀྱི་ཡོང་། ད་དགེ་བསྙེན་དང་དགེ་ཚུལ་གྱི་ཆོ་ག་གཉིས་ལ་ཟེར་དུས་ཨ་ནི་མདོར་ཧྲིལ་གྱིས་བསྡུས་ན་ཨ་ནི་བསྙེན་གནས་ཟེར་འདི་ཚབ་ལ་དགེ་བསྙེན་ཚབ་ལ་བསྙེན་གནས་འགྲེལ་བ་རྒྱག་གི་ཡིན། ཨ་ནི་སོ་སོས་འགྲིག་དང་མ་འགྲིག་བལྟ་ན་འགྲིག་རེད། བསྙེན་གནས་དང་དགེ་ཚུལ་གྱི་ཆོ་ག་གཉིས་ལ་མ་འདྲེས་པའི་ཁྱད་པར་ག་རེ་ཡོད་རེད་ཟེར་དུས། བསླབ་བྱའི་གྲངས་རྒྱས་བསྡུས་ཡོད་རེད་ཟེར་བ་རེད། དགེ་ཚུལ་ལ་རགས་སྡོམ་10་ཟེར་ནས་ཡོད་རེད། བསྙེན་གནས་ལ་བསླབ་བྱའི་གྲངས་བརྒྱད་ཟེར་ནས་ཡན་ལག་བརྒྱད་ཟེར་ནས་ཡོད་རེད། རྒྱས་བསྡུས་ཀྱི་ཁྱད་པར་ཅིག་ཡོད་རེད་ཟེར་བ་རེད། ཨ་ནི་བསྙེན་གནས་དང་དགེ་ཚུལ་གྱི་ཆོ་ག་ལ་དུས་ཀྱི་ཁྱད་པར་ཡོད་རེད་ཟེར་བ་རེད། བསྙེན་གནས་དེ་ཇི་སྲིད་འཚོ་བའི་མཐའ་ཅན། དེ་ནི་དགེ་ཚུལ། བསྙེན་གནས་དེ་ཉིན་ཞག་གི་མཐའ་ཅན། དགེ་ཚུལ་དེ་ཇི་སྲིད་འཚོ་བའི་མཐའ་ཅན་རེད་མ་གཏོགས། གཞན་རྩ་བའི་ད་དེ་ནི་བསླབ་བྱ་གི་ངོ་བོ་འདྲ་བོ་དེ་དགེ་ཚུལ་གྱི་བསྲུང་བྱ་དང་བསྙེན་གནས་ཀྱི་བསྲུང་བྱ་གཉིས་པོ་དང་འདྲ་བོ་ཞེ་པོ་ཅིག་ཡོད་རེད་ཟེར་བ་རེད། བྱས་ཙང་དགེ་ཚུལ་དེས་མཚོན་ནས་བསྙེན་གནས་ཀྱི་སྡོམ་པ་གི་ཆོ་ག་བསྟན་པར་བཞེད་ཅིང་ཟེར་བ་རེད། དེ་ནི་གནས་འཇོག་གི་མདོའི་ནང་ལ། བསྙེན་གནས་ཀྱི་སྡོམ་པའི་ཆོ་ག་ཅིག་གསུངས་པ་རེད། སྡོམ་རྒྱུད་ཀྱི་གཞུང་ནང་ལ་བསྙེན་གནས་ཀྱི་སྡོམ་པའི་ཆོ་ག་གསུངས་པ་རེད། བྱང་སེམས་ཀྱི་དགེ་བསྙེན་གྱི་སྡོམ་པའི་བཤད་པའི་ནང་ལ་ཡང་བསྙེན་གནས་ཀྱི་སྡོམ་པའི་ཆོ་ག་ཅིག་གསུངས་པ་རེད། འདི་ཆོས་རྗེ་ས་སྐྱའི་པཎྜི་ཏ་གིས་མདོ་སྡེ་པའི་ལུགས་ཡིན་པར་ཁས་ལེན་བྱེད་ཀྱི་རེད་མ་གཏོགས། བུ་སྟོན་ནང་བཞིན་ཕལ་ཆེན་པའི་སྡེ་པའི་གྲུབ་མཐའ་ལ་སྦྱར་གྱི་མ་རེད་ཟེར་བ་རེད། བྱས་རེད། ད་མདོར་ན་ང་རང་ཚོ་གི་བྱེ་སྨྲའི་ལུགས་ཀྱི་བསྙེན་གནས་ཀྱི། བྱེ་སྨྲའི་ལུགས་ཀྱི་བསྙེན་གནས་ཀྱི། བྱེ་སྨྲའི་ལུགས་ཀྱི་བསྙེན་གནས་ཀྱི་ཟེར་བའི་བྱེ་སྨྲའི་ལུགས་ཀྱི་བསྙེན་གནས་ཀྱི། བྱེ་སྨྲའི་བསྙེན་གནས་དགེ་སློང་ལས་ལེན་པའི་དམིགས་བསལ་གང་ན་ཡོད། བྱེ་སྨྲའི་ལུགས་ཀྱི་བསྙེན་གནས་ཀྱི་ཆོ་ག་གསལ་པོ་གང་ན་བཞུགས་ཟེར་དུས། ད་མདོར་ན་དེ་ནི་བྱེ་བྲག་སྨྲ་བའི་ལུགས་ཀྱི་བསྙེན་གནས་ཀྱི་ཆོ་ག་གསལ་པོ་གཅིག་དེ་ནི་སྟོན་རྒྱུ་མ་བྱུང་བ་རེད། སྟོན་རྒྱུ་མ་བྱུང་ཟེར་བ་རེད། ད་བྱེ་བྲག་སྨྲ་བའི་ལུགས་ཀྱི་བསྙེན་གནས་ཀྱི་སྡོམ་པ་གནང་བྱེད་ཀྱི་ཆོ་ག་གསལ་པོ་གཅིག་ཨ་ནི་གཞུང་ནང་ལ་གསལ་པོ། འདུལ་བའི་གཞུང་ནང་ལ་གསལ་པོ་མ་བྱུང་བ་རེད་ཟེར་བ་རེད། ཡིན་ན་ཡང་མེད་པ་རེད་པས་ཟེར་ན་མེད་པ་མ་རེད། དགེ་ཚུལ་གྱི་སྡོམ་པ་གནང་བྱེད་ཀྱི་ཆོ་ག་དེ་དཔེས་མཚོན་ནས་ཨ་ནི་བསྙེན་གནས་ཀྱི་སྡོམ་པ་གནང་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་རེད་བྱ་དེ་རེད། ད་དེ་འདྲ་ཆགས་དུས་གང་ལྟར་ཡང་བུ་སྟོན་གྱིས་གང་ལྟར་ཡང་ད་བསྙེན་གནས་ཀྱི་སྡོམ་པ་ག་སོ་རེད། འདུལ་བའི་ལུགས་ཀྱི་བསྙེན་གནས་ཀྱི། འདུལ་བའི་ལུགས་ཀྱི་བསྙེན་གནས་ལབ་ནའི་རེད། བྱེ་བྲག་སྨྲ་བའི་ལུགས་ཀྱི་བསྙེན་གནས་ལབ་ནའི་རེད། བྱེ་བྲག་སྨྲ་བའི་ལུགས་ཀྱི། འདུལ་བའི་ལུགས་ཀྱི་བསྙེན་གནས་ལབ་ནའི་རེད། བྱེ་བྲག་སྨྲ་བའི་ལུགས་ཀྱི་ད་བསྙེན་གནས་ཀྱི་སྡོམ་པ་གནང་བྱེད་ཀྱི་ཆོ་ག་དེ་འདུལ་བའི་གཞུང་གི་ནང་ལ་གསལ་པོ་ཅིག་མེད་པ་བུ་སྟོན་གྱིས་གསུང་གི་ཡོད་རེད་ལ། ཀུན་མཁྱེན་གྱིས་གསུང་གི་ཡོད་རེད། ད་དེ་ཡིན་དུས་ག་ལ་དེ་ནས་གནས་འཇོག་གི་མདོ་དེ་ཡང་ང་རང་ཚོ་ལ་ཕན་ཐོགས་ཀྱི་ཡོད་མ་རེད། ཨ་ནི་སྡོམ་རྒྱུད་ཀྱི་གཞུང་དེ་ཡང་ང་རང་ཚོ་ལ་ཕན་ཐོགས་ཀྱི་ཡོད་མ་རེད། གནས་བརྟན་བྱང་སེམས་ཀྱི་དགེ་བསྙེན་གྱི་སྡོམ་པའི་བཤད་པ་ཞེས་པའི་གཞུང་དེ་ཡང་ང་རང་ཚོ་ལ་ཕན་ཐོགས་ཀྱི་ཡོད་མ་རེད། མདོར་ན་དེ་ནས་བསྙེན་གནས་ཀྱི་བྱེ་བྲག་སྨྲ་བའི་ལུགས་ཀྱི་བསྙེན་གནས་ཀྱི་སྡོམ་པ་གནང་བྱེད་ཀྱི་ཆོ་ག་དེ། དགེ་ཚུལ་གྱི་སྡོམ་པ་གནང་བྱེད་ཀྱི་ཆོ་ག་ལ་མཚོན་ནས་ཧ་གོ་བ་ཡིན་དུས་དེ་ནས་ཤེས་དགོས་རེད་ཟེར་བ་རེད། དེ་ཤེས་པར་བ་དེ་རེད། འདི་བཞིན་ད་འདིའི་སྐབས་སུ་སློབ་མཁན་ཆེན་པོས་གསུངས་དུས། བྱེ་སྨྲའི་ལུགས་ཀྱི་བསྙེན་གནས་ཀྱི་མར་འདུལ་བའི་ལུགས་ཀྱི་བསྙེན་གནས་ཀྱི་ཆོ་ག་གསལ་པོ་གང་ན་བཞུགས་ཟེར་དུས། ཨ་ནི། མདོ་དྲིན་ལན་བསབ་པ་ལས་བཤད་པའི་བསྙེན་གནས་ཀྱི་ཆོ་ག་དེ། ཨ་ནི་བྱེ་བྲག་སྨྲ་བའི་ལུགས་ཀྱི་བསྙེན་གནས་ཀྱི་ཆོ་ག་ཡིན་ལབ་ན་འགྲིག་ས་རེད་ཟེར་བློ་ཁེངས་ཆེ་བས་གསུང་གི་འདུག་བ། གསུངས་ན་ཡང་ཀུན་མཁྱེན་ཀླུ་སྒྲུབ་ཐུགས་ཁ་བབ་ཀྱི་མི་འདུག་འདི་འདུལ་བའི་ནང་ལ་ག་བ་ལ་འདུག་ལབ་དགོས་རེད་མ་གཏོགས། མདོ་གཅིག་གི་ནང་ལ་ཡོད་ཚད་དྲང་ཡའི་སྐད་ཆ་མ་རེད་ཟེར་ན། ཨ་ནི་བློ་ཁེངས་ཆེན་པའི་ཐུགས་ཁ་བབ། ཀུན་མཁྱེན་ཀླུ་སྒྲུབ་བློ་ཁེངས་ཆེན་པའི་གསུང་དེ་ལ་ཐུགས་ཁ་བབ་ཀྱི་མི་འདུག་པཎ་ཆེན་ཤཱཀྱ་མཆོག་ལྡན་ཁོ་རང་གིས་ཡང་། བསྙེན་གནས་བྱེ་བྲག་སྨྲ་བའི་ལུགས་ཀྱི་བསྙེན་གནས་ཀྱི་སྡོམ་པ་གནང་བྱའི་ཆོ་ག་དེ་འདུལ་བའི་གཞུང་ནང་ལ་གསལ་པོ་རྩ་ནས་ཡོད་མ་རེད་ཟེར་ན་ཁོ་རང་གིས་ཁས་ལེན་གྱི་འདུག་ད་འོ་ན་གཞུང་གཅིག་དགོས་ཀྱི་རེད་པ། ག་འདྲ་བྱེད་དགོས་རེད་ཟེར་ན། མཛོད་རང་འགྲེལ་གྱི་གཞུང་གཅིག་མཛོད་རང་འགྲེལ་ནང་ལ་དགེ་བསྙེན་གྱི་སྡོམ་པ་གནང་བྱེད་ཀྱི་ཆོ་ག་དེ་ཁ་སྤོ་བའི་སྒོ་ནས་བསྙེན་གནས་ཀྱི་སྡོམ་པའི་ཆོ་ག་བསྟན་པ་ཡིན་ཟེར་ལབ་དགོས་ཀྱི་རེད་ཟེར་ན། ད་མདོར་ན་པཎ་ཆེན་ཤཱཀྱ་མཆོག་ལྡན་དྲིས་ལན་དེ་འདི་ནང་ལ་གསུང་གི་འདུག་ལན་དེ་ཁོ་རང་གིས་འདུལ་བའི་ལུགས་ཀྱི་བསྙེན་གནས་ཀྱི་ཆོ་ག་གསལ་པོ་གང་ན་བཞུགས་ཟེར་དྲིས་ཡོང་དུས་པ་ལ། ད་དེ་པཎ་ཆེན་ཤཱཀྱ་མཆོག་ལྡན་ལན་སྤྲད་དུས། འདུལ་བའི་གཞུང་གི་ནང་ལ་འདུལ་བའི་ལུགས་ཀྱི་བསྙེན་གནས་ཀྱི་ཆོ་ག་སྡོམ་པའི་ཆོ་ག་གནང་བྱེད་ཚུལ་གསལ་པོ་ཡོད་མ་རེད། ཡིན་ན་ཡང་མཛོད་རང་འགྲེལ་ནང་དུ་ཨ་ནི་དགེ་བསྙེན་གྱི་སྡོམ་པ་གནང་བྱེད་ཀྱི་ཆོ་ག་ཅིག་བྱུང་བ་རེད། འདི་ཁ་སྤོ་བཞག་པ་ཡིན་ན་དེ་ནི་བསྙེན་གནས་ཀྱི་སྡོམ་པ་གནང་བྱེད་ཀྱི་ཆོ་ག་དེ་རེད་ལབ་ནས་འགྲིག་གི་ཡོད་རེད་གསུངས་ཏེ་གསུངས་འདུག་གསུངས་འདུག་སྟེ། ཡང་ཀུན་མཁྱེན་མང་ཐོས་ཀྱིས་འདི་ལ་ཐུགས་ཁ་བབ་ཀྱི་མི་འདུག་པཎ་ཆེན་འདི་ཡང་ཆ་ཚང་བ་ཅིག་བཤད་པ་ཆ་ཚང་བ་ཡག་པོ་ཅིག་རེད་མི་འདུག་གསུངས་འདུག་ད་དེ་རེད། གང་ལྟར་འདི་སྐབས་སུ་ད་འདུལ་བའི་ལུགས་ཀྱི་བསྙེན་གནས་ཀྱི་ཆོ་ག་གསལ་པོ་གང་ན་བཞུགས་ཟེར་དུས། པཎ་ཆེན་ཤཱཀྱ་མཆོག་ལྡན་ལ་ཡང་གསལ་པོ་མེད་པར་དམ་བཅའ་བ་རེད། བུ་སྟོན་གྱིས་ཡང་གསལ་པོ་མེད་པར་དམ་བཅས་པ་རེད། ཀུན་མཁྱེན་ཆེན་པོ་ཡང་གསལ་པོ་མེད་པར་དམ་བཅས་པ་རེད། ཀུན་མཁྱེན་གྱིས་ཆོ་ག་གསལ་པོ་ཡོད་མ་རེད་དེ། ཡིན་ན་ཡང་དགེ་ཚུལ་གྱི་སྡོམ་པ་གནང་བྱེད་ཀྱི་ཆོ་ག་ལ་བརྟེན་ནས་བསྙེན་གནས་ཀྱི་སྡོམ་པ་དེ་ཧ་གོ་གི་རེད་ཟེར་བ། དེ་ཆོ་ག་ཡིན་ལབ་ན་འགྲིག་གི་རེད་ཟེར་བ་རེད། པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་དགེ་བསྙེན་གྱི་སྡོམ་པ་གནང་བྱེད་ཀྱི་ཆོ་ག་ཁ་སྤོ་བཞག་ན། ཨ་ནི་བསྙེན་གནས་ཀྱི་སྡོམ་པ་གནང་བྱེད་ཀྱི་ཆོ་ག་བཤད་པ་ཡིན་ལབ་ན་འགྲིག་གི་རེད་ཟེར་བ་རེད། ལགས་སོ།